སྒྲ་ཡི་སྐྱེ་མཆེད་དེ་ཚར་བ་ར། སྒྲ་ཡི་སྐྱེ་མཆེད་དེ་ཚར་ཡིན་བསམ་སོང་ད། རེད་རྒན་ལགས། སྒྲ་ཡི་སྐྱེ་མཆེད་ཚར། ང་ཚོ་ཁ་སང་མཚམས་འདྲ་བོ་དེ་ལས་ཡིན་པ། སྒྲ་ཡི་སྐྱེ་མཆེད་ཟེར། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད་ཟེར་ཚར་ཚར། ད་ང་ཚོ་ཕལ་ཆེར་དེ་རིང་། ད་སྒྲ་འདི་ལ་ཡང་དམིགས་བསལ་གྱི་ནང་ཆོས་ཀྱི་ནང་ལ་རྗོད་བྱེད་ཀྱི་སྒྲ་ཟེར་ནས་ལོགས་ཀ་ཅིག་མཁྱེན་སོང་། ད་རྗོད་བྱེད་ཀྱི་སྒྲ་འདི་ལ་ཡང་རང་གི་བརྗོད་བྱ་གོ་བར་བྱེད་པའི། ད་ང་ཚོ་སྒྲ་འདི་ལ་དབྱེ་ན་ག་རེ། ད་ཁ་སང་ང་ཚོ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ། ཨ་ནི་འདི་ནི་མར་རེ་རེ་བྱས་ནས་ཁ་སང་ང་ཚོ་ཅིག་ག་ལབ་པ་རེད། ད་ག་ལ་དཔེ་དང་བཅས་པ་ཆ་ཚང་ཞུས་པ་བྱས། ད་ནང་ཆོས་ཀྱི་ནང་དམིགས་བསལ་གྱི་རྗོད་བྱེད་ཀྱི་སྒྲ་ཡི་སྐོར་ལ་ལོགས་ཀ་ཅིག་གསུངས་ཡོང་བ་རེད་ད། མཁྱེན་སོང་། ད་ཡང་སྒྲ་ཡི་ནང་དམིགས་བསལ་གྱི་རྗོད་བྱེད་ཀྱི་སྒྲ་ཡི་སྐོར། ད་རྗོད་བྱེད་ཀྱི་སྒྲ་ལབ་ན་ག་རེ། ཁོ་རང་གི་བརྗོད་བྱ་ཡོད་དེ་ངེས། ཁོ་དོན་དག་ཡོད་དེ་བ་ཞིག་བ་རེད། ད་སྒྲ་ལ་དོན་དག་མེད་པ་དང་ཡོད་པ་གཉིས་ཀ་ཡོད་རེད། ཅི་ལྟར་རང་གི་བརྗོད་བྱ་དང་དོན་དག་འདྲ་བ་ཅིག་ཡོད་དེ་བ་ཅིག་འདི་གོ་བར་བྱེད་མཁན་གྱི་སྒྲ་ཅིག་ལ་རྗོད་བྱེད་ཀྱི་སྒྲ་ཟེར་ལབ་ཀྱི་རེད། ད་རྗོད་བྱེད་ཀྱི་སྒྲ་ཁོ་རང་ནང་གསེས་ཀྱི་དབྱེ་བ་འདྲ་བ་བྱས་ན་ཨ་ནི་གསུམ། ད་ག་རེ། མིང་བྱས། ཚིག་བྱས། ཨ་ནི་ཡི་གེ། ད་ཡི་གེ་ཟེར་དེ་སྒྲ་ཡི་ནང་བརྩི་དགོས་ད། ང་ཚོ་མི་མང་པོ་ཅིག་ཡི་གེ་ལབ་དུས་ཙམ་པ་ལ་སྒྲ་ལ་ཡིན་པ་བསམ་བློ་མ་བཏང་བ་བྱས། ང་ཚོ་ཡི་གེ་གི་མཚན་ཉིད་ཁོ་རང་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཟེར་དང་སྒྲ་ཟེར་ཡིན་དགོས། སྐད་ཀྱི་གདངས་ཡིན་དགོས་ར། བྱས་ཙང་མང་པོ་ཅིག་ཡི་གེ་ད་ལྟ་ང་ཚོ་ཀ་ཟེར་བྲིས་བསྡད་དེ། བྲིས་ཡས་ཀྱི་ཡི་གེ་འདི་ཡི་གེ་གཟུགས་རེད་མ་གཏོགས་ཡི་གེ་ཁོ་རང་བཞག་མ་རེད་བ། ཀ་ལབ་ཡས་སྒྲ་འདི་ཕ་གི་གཟུགས་འདི་འདྲ་ཅིག་བྲིས་དགོས་རེད་ཟེར་ནས་ཁོ་གཟུགས་ཅིག་བཟོས་བཞག་རེད་བ། ཨ་ནི་འདི་བྲིས་དུས་ད་ཡི་གེ་བྲིས་པ་ལབ་ཀྱི་ཡོད་མ་རེད། ཡི་གེ་ངོ་མ་འདི་ག་རེ་ཚིག་ཅིག་ཆགས་ཡོད་རེད། ང་ཚོ་སྐད་བཤད་ཡས་ཀྱི་གདངས་འདི་ཆགས་ཡོད་རེད་བ། བྱས་ཙང་འདི་རེད། ད་མིང་ལ་ཡང་ནམ་རྒྱུན་དངོས་མིང་དང་བཏགས་མིང་ཟེར་གཉིས་ཡོང་གི་རེད་བ། ཨ་ནི་འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར་ནས་ཡོང་གི་རེད་ད། མིང་འདི་ལ་དངོས་མིང་དང་བཏགས་མིང་བྱས། ཡང་འདོད་རྒྱལ་གྱི་མིང་རྗེས་གྲུབ་ཀྱི་མིང་། ད་གང་ལྟར་དངོས་མིང་དང་འདོད་རྒྱལ་མིང་གི་དོན་དག་གཅིག་པ་རེད། བཏགས་མིང་དང་རྗེས་གྲུབ་ཀྱི་མིང་ཟེར་དོན་དག་གཅིག་པ་རེད། ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། འོ་དེ་འདྲའི་འདྲ་བ་ཅིག་རེད་ཟེར། ད་དཔེར་ན་ག་ཟེར་བ་རེད། ག་ཟེར་བ་རེད། ཡུལ་ག་ལ་བ་ད་ཅིག་རྗེས་དང་པོ་ནས་ད་ཅིག་དང་པོ་ནས་གཏན་འབེབས་བྱེད་བཞག་རྒྱུ་དེ་ག་དེ་དངོས་མིང་ཆགས། འདོད་རྒྱལ་གྱི་མིང་ཆགས་འགྲོ་ག། ཕྱིས་སུ་ཡང་ཅིག་མིའི་རྒྱུ་མཚན་ཅིག་དང་དགོས་པ་ཅིག་དབང་གིས་ཡང་བཟོས་བཞག་རྒྱུ་གི་མིང་ཅིག་ལ་རྗེས་གྲུབ་ཀྱི་མིང་ཟེར་ན་འདྲ་འདུག། བཏགས་མིང་ཟེར་དེ་ཆགས་འགྲོ་ག། འོ་ད་འདི་འདྲའི་ཁྱད་པར་འདྲ་ཅིག་རེད་ཞུ་ཡ་ཡིན། ད་ཚིག་གི་སྐོར་ལ་ཁྱད་ཡོད་མ་རེད། ད་ཡི་གེ་འདི་ལ་ག་ཚོད་རེད། དབྱངས་དང་གསལ་བྱེད་གཉིས་བཞག་དགོས་རེད། ད་གསལ་བྱེད། དབྱངས་དང་གསལ་བྱེད་གཉིས་བཞག་པ་རེད། ད་འདི་ཡི་གེ་གི་ད་འདི་བྱས། ད་སྒྲ་འདི་ལ་དམིགས་བསལ་གྱི་ནང་ཆོས་ཀྱི་ལྟ་བ་ནང་ལ་ག་རེ་གསུངས་ཡོད་ཟེར་ན། སྒྲ་འདི་ལ་རིགས་འདྲ་གི་རྒྱུན་མེད་ཟེར་བ་དང་། སྒྲ་ཡི་རྒྱུན་འདི་རིགས་འདྲ་གཅིག་གིས་གཅིག་ལ་མར་སྤྲད་ནས་འགྲོ་གི་མ་རེད་ཟེར་བ་དང་། བྱས་ཙང་སྒྲ་ལ་རིགས་འདྲ་གི་རྒྱུན་ཡོད་མ་རེད་ཟེར་ནས་གསུངས་ཡོད་པ་དང་། ད་འདི་གོ་བ་འདྲ་བོ་ཅིག་ག་འདྲ་འདྲ་ཞིག་ལེན་དགོས་ཡོད་ན། ཡག་པོ་ཅིག་ད་ཤེས་ཤིང་མི་འདུག་སྟེ། ཡིན་ནའི་དཔེ་ཆ་ནང་ལོགས་ལ་གསུང་སྟངས་འདྲ་བོ་བྱས་པ་ཡིན་ན། སྒྲ་ལ་རིགས་འདྲ་གི་རྒྱུན་ཡོད་མ་རེད་ཟེར་ཏེ། སྒྲ་དེ་ང་ཚོ་རྒྱ་མཚོའི་རླབས་ནང་བཞིན་ལ་དཔེ་བཞག་པ། རྒྱ་མཚོའི་གི་རླབས་བརྗོད་ར། རྒྱ་མཚོའི་རླབས་འདུག་ལྟ་གི་ཡིན་ན། རྒྱ་མཚོའི་རླབས་འདུག་ཅིག་སླེབས་དུས་རླབས་གཅིག་སླེབས་ར། རླབས་གཅིག་འདི་རྗེས་རླབས་གཉིས་པ་རླབས་གསུམ་པ་འདུག་ཅིག་སྐོར་ར་རྒྱག་སླེབས་ཀྱི་ཡོད་ར། ང་ཚོས་འདུག་ལྟ་འོང་དུས་རླབས་དང་པོ་དེ་རླབས་གཉིས་པ་ཆགས། རླབས་གཉིས་པ་དེ་རླབས་གསུམ་པ་ལ་ཆགས། གསུམ་པ་དེ་བཞི་པ་ལ་ཆགས། འདུག་ཅིག་ནས་རྒྱ་མཚོའི་མཐའ་ལ་ཚུར་སླེབས་ཀྱི་ཡོད་བཟོ་འདྲ་ཞིག་མཐོང་གི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་འདྲ་མ་རེད་ཟེར་གི་དང་། རྒྱ་མཚོའི་རླབས་གཅིག་སླེབས་ར། གཅིག་འདི་གིས་ཁོ་རང་རླབས་གཉིས་པ་ལ་མ་འགྲོ་བ་བྱས། རླབས་དང་པོ་འདི་གིས་རླབས་གཉིས་པ་ཅིག་བཟོ་གི་རེད་ཟེར་གི་དང་། བྱས་ཙང་གཉིས་པ་འདི་གིས་གསུམ་པ་བཟོས། གསུམ་པ་འདི་གིས་བཞི་པ་བཟོས་འགྲོ་མ་གཏོགས་རླབས་དང་པོ་འདི་རླབས་གཉིས་པའི་ངོ་བོ་ལ་ཕར་འགྲོ་གི་ཡོད་མ་རེད་ཟེར། བྱས་ཙང་སྒྲ་ཡི་ཟེར་དེ་འདི་འདྲ་རེད། ད་སྒྲ་ཟེར་དེ་ཁོ་སྒྲ་ཁོ་རང་གི་རྒྱུན་སྔ་མ་འདི་གིས་རྒྱུན་ཕྱི་མ་ཅིག་བཟོས་པ་མ་གཏོགས་རྒྱུན་སྔ་མ་འདི་རྒྱུན་ཕྱི་མའི་ངོ་བོ་ལ་འགྲོ་གི་ཡོད་མ་རེད་ཟེར། གཅིག་འདུག་སེ་བྱས་ནས། རྒྱུན་ཕྱི་མ་ཅིག་བཟོས་ནས་ཕྱི་མ་དེ་གིས་ཕྱི་མའི་བཟོས། ཕྱི་མ་དེ་གིས་ཕྱི་མའི་བཟོས་འདུག་སེ་བྱས་ནས་འགྲོ་ཡ་ཅིག་ཤེས་ཡོང་གི་འདུག། བྱས་ཙང་སྒྲ་ཟེར་དེ་ཨ་ནི་ཁོ་ལ་རིགས་འདྲ་གི་རྒྱུན་ཡོད་མ་རེད་ཟེར། འདི་འདྲ་བོ་འདྲ་བརྗོད། ད་ཚན་རིག་པས་བཤད་དུས་ཚན་རིག་པ་གིས་དེ་རིང་སང་ཉིན་སྒྲ་ཟེར་དེ་ཁོ་གཅིག་གི་ནུས་པ་དེ་གཅིག་ལ་སྤྲད་ནས་འདར་ནས་འགྲོ་གི་ཡོད་ར། ད་འདར་ནས་འགྲོ་གི་ཡོད་ར། ཚན་རིག་པ་གིས་སྒྲ་ཟེར་དེ་ཁོ་ཝའི་བྷི་རེ་ཤིན་རེད་ལབ་ཀྱི་ཡོད་ར། སྒྲ་ཟེར་འདར་ནས་འགྲོ་གི་ཡོད་ར། འོ་དེ་འདྲ་བྱས་ནས་ཤེས་དགོས། བྱས་ཙང་ང་རང་ཚོ་སྒྲ་ལ་རིགས་འདྲ་གི་རྒྱུན་ཡོད་མ་རེད་ཟེར་དེ་ནང་པའི་བཤད་སྟངས་འདྲ་པོ་དེ། བསམ་བློ་བཏང་ན། བསམ་བློ་བཏང་ན་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། ད་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་སྒྲ་ཟེར་ཏེ་དབྱིན་ཇི་གི་ཚིག་ལ་སའུན་ཌི་ཟེར་རོ། ད་སྒྲ་འདི་ཨ་ནི་བརྒྱུད་ལམ་གསུམ་གྱི་སྒང་འགྲོ་གི་རེད་ཟེར། ད་གཅིག་རླུང་གི་བརྒྱུད་འགྲོ་གི་རོ། ཨ་ནི་ཆུ་ཡི་ནང་ལ་སྒྲ་འགྲོ་གི་ཡོད་རེད། ད་ནང་བཞིན་ཨ་ནི་མཁྲེགས་གཟུགས་ཟེར་ར། ད་གང་ལྟར་རླངས་གཟུགས་མཁྲེགས་གཟུགས་གཤེར་གཟུགས་གསུམ་ཀ་ལ་འགྲོ་བ་རེད་ད། རླུང་གི་ནང་འགྲོ་ཡ་དེ་རླངས་གཟུགས་ཀྱི་ངོ་བོར་འགྲོ་གི་ཡོད་རེད། ཨ་ནི་ཆུའི་ནང་འགྲོ་ཡ་དེ་བརླན་གཟུགས་ཀྱི་ངོ་བོར་འགྲོ་བ་རེད། ཨ་ནི་མཁྲེགས་གཟུགས་ཀྱི་ངོ་བོ་ལ་སྒྲ་ཡི་འགྲོ་གི་རེད་བ། ད་དེ་འདྲ་འགྲོ་བ་ཞིག་རེད། སྒྲ་ཡི་བརྒྱུད་ལམ་ཡག་ཤོས་དེ་མཁྲེགས་གཟུགས་ཀྱི་ངོ་བོར་འགྲོ་ཡ་དེ་ཟེར་གི་འདུག་འདིའི་རྗེས་ལ་བརླན་གཟུགས་ངོ་བོར་འགྲོ་ཡ་རེད། དེ་ནས་གང་ཡིན་ཟེར་ན་ཁོ་རྡུལ་ཕྲན་ག་ཚོད་མང་པོ་ཡོད་ན་ཁོ་བརྡར་ས་རག་གོ་ར། བརྡར་ས་རག་དུས་སྒྲ་ཡི་བརྒྱུད་ལམ་དེ་འགྲོ་བདེ་པོ་ཞིག་ཡོད་ར། ཁོ་དེར་རླུང་གི་ནང་ལ་སྒྲ་འགྲོ་ཡ་དེ་དཀའ་ལས་ཁག་པོ་ཞིག་བཞག་དམིགས་བསལ་གྱི་རླུང་མེད་ས་དེ་ཚོ་ད་འདི་འདྲའི་ལ་ས་ཆ་འདི་འདྲའི་ལ་ཨ་ནི་སྒྲ་ཟེར་དེ་འགྲོ་གི་ཁོ་རང་མ་རེད་ཟེར། ད་ཟླ་བའི་གྲོང་ཁྱེར་ལ་ཨ་ནི་སྒྲ་འགྲོ་ཐུབ་མ་རེད། སྒྲ་ཡོད་མ་རེད་ཟེར་ཤེས་ཡོད་ར། ཟླ་བའི་གྲོང་ཁྱེར་རྒྱུ་མཚན་ག་རེ་ལབ་ན་རླུང་ཡོད་མ་རེད་ཟེར། ཚན་རིག་པ་ཚོ་འདི་འདྲ་ཤེས་ཀྱི་ཡོད་ར། འོ་ད་འདི་འདྲ་འདྲ་བོ་ཅིག་ཚན་རིག་པ་ཚོ་ཤེས་ཀྱི། དེ་ཁྱེད་རང་ཚོ་ཚན་རིག་པ་གྷ་ལི་ལི་ཡོ་གི་ག་ཚོད་ཅིག་བརྟག་དཔྱད་བྱས་ཡོད། ད་འདི་གང་ལྟར་ཟླ་བའི་གྲོང་ཁྱེར་ནང་ལོགས་ལ་ཡ་རླུང་གི་འགོག་ཤུགས་མེད་པ་ཡིན་ཙང་ཨ་ནི་འཐེན་ཤུགས་དེ་ཡོད་མ་རེད་ཟེར། འདི་ཙང་ཨ་ནི་ཐོ་བ་དང་བྱ་སྤུ་གཉིས་མཉམ་དུ་གཡུག་གི་འདུག་ཐོ་བ་དང་བྱ་སྤུ་གཉིས་མཉམ་དུ་གཡུག་ན་ཟླ་བའི་གྲོང་ཁྱེར་ན་རླུང་མེད་པ་ཡིན་ཙང་ནམ་རྒྱུན་བྱ་སྤུ་དེ་ག་ལེར་འཛེགས་འགྲོ་གི་རེད། འཛམ་བུ་གླིང་ལ་ཟླ་བའི་གྲོང་ཁྱེར་ན་ཐོ་བ་དང་བྱ་སྤུ་གཉིས་མཉམ་དུ་གཅིག་པ་འཛེགས་འགྲོ་ད། བདག་ཟེར་མཉམ་དུ་འཛེགས་འགྲོ་ད། འདི་བརྟག་དཔྱད་སྐོར་ལ་ཚན་རིག་པ་དེ་ཚོ་ཟླ་བའི་གྲོང་ཁྱེར་ན་སླེབས་རྒྱུ་གི་ཚན་རིག་པ་ཚོ་གིས་ཟླ་བའི་གྲོང་ཁྱེར་ན་བརྟག་དཔྱད་བྱེད་རྒྱུ་གི་བི་ཌིའོ་དེ་འདྲ་ཡོད་རེད། མཐོང་ཡ་ཡོད་རེད། ཁྱེད་ཚོ་བི་ཌིའོ་དེ་གཅིག་བྱས་ན་དེ་ལ་ཡོད་འགྲོ། ངས་ལྟ་བ་ངས་འཚོལ་བ་ཁྱེད་རང་ཚོ། དེ་ནང་ལ་ཡོད་ཀྱི་རེད། ཁྱེད་རང་ཚོ་ལྟ་ཡ་ཡོད་ན། ཏན་ཏན་ཡོད་རེད། བི་ཌིའོ་དེ་དེ་བ་ཅིག་ཡོད་རེད། བསྡད་དོ། བི་ཌིའོ་དེ་བསྡད་དོ། ད་དེ་ཆེར་བཏང་ཡ་མིན་མི་ཤེས། བསྡད་དོ། ཁྱེད་མཐོང་དོ། Well, in my left hand, I have a feather. མཐོང་དོ། རྒན་ལགས་མཐོང་མི་འདུག་ང་ཚོ་མཐོང་མི་འདུག་མཐོང་གི་འདུག་ཟེར། མཐོང་མི་འདུག་རྒན་ལགས་ཀྱི་པི་རི་ཛེན་ཊེ་ཤན་ང་ཚོ་བསྟན་མི་འདུག་མི་འདུག་ལབ་པ་ནི་ག་རེ་བྱས་འདི་ནི། ང་ནི་ཅོ་མཐོང་བའི་ཤ་ཤ་བྱེད་དེ། ཁ་བཙུམ་བསྡད་བསྡད་ན་ངས་ག་རེ་ཧ་གོ། ངས་རི་ཀོར་ཌིང་དེ་བྱས་མེད་ཡིན་ཟེར་རོ། རི་ཀོར་ཌིང་བྱས་འདུག་ཨོ་ཡ། བྱས་འདུག་གི་ལ། ཡ་དགོངས་དག་དགོངས་དག་བྱས་ཙང་ད་ད་གིན་ངས་བཤད་ཡ་འདིར་ད་རྗོད་བྱེད་ཀྱི་སྒྲ་ལ་ཨ་ནི་མིང་དངོས་མིང་དང་བཏགས་མིང་ད་འདུག་དེ་ད་འདི་བཤད་ཚར་བ་ཞིག་སྒྲ་ལ་རིགས་འདྲའི་གི་རྒྱུན་ཡོད་མ་རེད་ཟེར། ད་འདི་ད་ཚན་རིག་གི་བཤད་ཡ་གི་སྒྲ་ཨ་ནི་ང་ཚོ་རླུང་དང་འདི་ག་འགྲོ་གི་རེད་ཟེར་ལབ་ར། ད་ང་ཚོ་ད་ལྟ་བཤད་དེ་སྒྲ་དེ་ལ་ཡ་ཨ་ནི་ཟླ་བའི་གྲོང་ཁྱེར་ནང་ལོགས་ལ་ཨ་ནི་འདི་ཡོད་དམ་མེད་ཟེར་འཐེན་ཤུགས་ཀྱི་ཐོག་ནས་ད་འདི་ཚན་རིག་པ་འདི་ཟླ་བའི་གྲོང་ཁྱེར་ནས་ཡོད་རེད། གཅིག་བྱས་ན། ད་འདི་ལྟ་ཚན་རིག་པ་འདི་གི་ཟླ་བའི་གྲོང་ཁྱེར་ནང་ལོགས་ལ་བརྟག་དཔྱད་བྱེད་རྒྱུ་རེད་ད། ད་ཁོས་གི་ད་ཐོ་བ་དང་བྱ་སྤུ་གཉིས་མཉམ་དུ་གཡུག་གི་རེད། ད་འདི་བི་ཌིའོ་འདི་གསལ་ལོས་ཡོད་མེད་མི་ཤེས། ཁྱེད་རང་ཚོ་གསལ་པོ་མཐོང་གི་ཡོད་མེད་མི་ཤེས། Well, in my left hand, I have a feather. In my right hand, a hammer. And I guess one of the reasons we got here today was because of a gentleman named Galileo a long time ago who made a rather significant discovery about falling objects in gravity fields. And we thought that where would be a better place to confirm his findings than on the moon? And so we thought we'd try it here for you. The feather happens to be appropriately a falcon feather for our falcon. And I'll drop the two of them here, and hopefully they'll hit the ground at the same time. How about that? How about that? Proves that Mr. Galileo was correct in his findings. གཟིགས་སོང་། ཡང་བསྐྱར་སྟོན་དགོས་རེད། གོ་འདུག་གས་ཁྱེད་རང་ཚོ། གོ་འདུག་རྒན་ལགས། ཡ་གཟིགས་སོང་། ད་ཁོས། གོ་འདུག་རྒན་ལགས། གྷ་ལི་ལི་ཡོ་གིས་འཛམ་བུ་གླིང་ནང་ལོགས་འཐེན་ཤུགས་དེ་ག་རེ། རླུང་གི་འགོག་ཤུགས་ལ་བརྟེན་ནས་ཨ་ནི། ག་ཟེར་དགོས་རེད། ག་ཟེར་དགོས་རེད། འཐེན་ཤུགས། ད་གང་ལྟར། ག་ཟེར་བྱ་སྤུ་དེ་ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ག་ལེ་ཟག་ཡ་ད་ཐོ་བ་དེ་ཨ་ནི་མགྱོགས་པོ་ཟག་འགྲོ་ཡ་དེ་རླུང་གི་འགོག་ཤུགས་ཀྱི་དབང་གིས་air resistance ཟེར་ཚིག་དེ་བེད་སྤྱོད་བཏང་ར། འོ་འདི་རེད། གལ་སྲིད་རླུང་གི་འགོག་ཤུགས་མེད་ན་ཐོ་བ་དང་ཨ་ནི་སྤུ་མཉམ་དུ་གཅིག་པ་འཛག་གི་རེད་ཟེར་ལས་ག་ལི་ལི་ཡོ་གི་གསུང་རྒྱུ་འདི་ད་ཡ་གི་ཟླ་བའི་གྲོང་ཁྱེར་ནང་ཁོས་བརྟག་དཔྱད་བྱེད་དང་ཁོ་རང་ཟླ་བའི་གྲོང་ཁྱེར་སླེབས་ཏེ་ད་དེ་བདེན་པ་རེད་འདུག་མི་འདུག་ཟེར་བི་ཌི་ཡོ་བརྒྱབ་དང་། ཨ་ནི་བརྟག་དཔྱད་བྱེད་ད་ཁོས་གཡུག་གི་དང་ཐོ་བ་དང་ཨ་ནི་བྱ་སྤུ་གཉིས་མཉམ་དུ་གཡུག་བརྟག་དཔྱད་ཏག་ཏག་ཁོ་རང་འཛག་གི་དང་། ཟླ་བའི་གྲོང་ཁྱེར་ནང་ལོགས་ལ་བྱ་སྤུ་དང་ཐོ་བ་གཉིས་ཀ་མཉམ་དུ་ག་ལ་ལ་བྱ་སྤུ་ནམ་རྒྱུན་ང་ཚོ་འདི་ང་རང་ཚོ་འཛམ་བུ་གླིང་རླུང་ཡོད་ཙང་བྱ་སྤུ་བཀྱག་གོ་རོ། ཨ་ནི་ཟླ་བའི་གྲོང་ཁྱེར་རླུང་མེད་དུས་བྱ་སྤུ་རྡོག་མར་འཛག་འགྲོ་ད་ཐོ་བ་ནང་བཞིན། ཡང་བསྐྱར་མགོ་ནས་གཟིགས་ཨ་ཁྱེད་རང་ཚོ། ཡང་བསྐྱར་མགོ་ནས་ཅིག་སྟོན་ངེས་ན། Well, in my left hand I have a feather. In my right hand, a hammer. And I guess one of the reasons we got here today was because of a gentleman named Galileo a long time ago who made a rather significant discovery about falling objects in gravity fields. And we thought that where would be a better place to confirm his findings than on the moon. And so we thought we'd try it here for you. The feather happens to be appropriately a falcon feather for our falcon. And I'll drop the two of them here, and hopefully they'll hit the ground at the same time. How about that? How about that? Proves that Mr. Galileo was correct in his findings. གཟིགས་སོ། ག་ལི་ལི་ཡོ་ལབ་རྒྱུ་དེ་བདེན་པ་རེད་འདུག་ཟེར། ཁོས་གཡུག་གི་འདུག་བྱ་སྤུ་དང་ཐོ་བ་གཉིས་མཉམ་དུ་གཡུག་གི་འདུག་མཉམ་དུ་འཛག་གི་འདུག་མ་གི་འཛག་དུས་ཙམ་པ་ལ། བྱས་ཙང་འཛམ་བུ་གླིང་གི་འཐེན་ཤུགས་ལ་ཁྱད་པར་ཡོད་མ་རེད། ཨ་ནི་ཁ་ཤས་མགྱོགས་པོ་མར་འཛག་འགྲོ་ཡ་དང་ཁ་ཤས་ཨ་ནི་ག་ལེ་ག་ལེ་འཛག་དགོས་ཡ་རྒྱུ་མཚན་ག་རེ་ལབ་དུས་རླུང་གི་འགོག་ཤུགས་ཀྱི་ཆེད་རེད། ད་དཔེར་ན་ཐོ་བ་ཡིན་ན་ཁོ་རླུང་གིས་བཀག་ཐུབ་ཀྱི་ཡོད་མ་རེད། ཁ་ཐུག་འཛག་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་མགྱོགས་པ་འཛག་གི་ཡོད་རེད། ཨ་ནི་བྱ་སྤུ་དེ་ཚོ་ཡིན་ན་ཁོ་རླུང་གིས་བཀག་ཐུབ་ཀྱི་ཡོད་པ་ཡིན་ཙང་དེའི་དབང་གིས་ད་གལ་སྲིད་རླུང་མེད་པ་ཡིན་ན་ཐོ་བ་དང་བྱ་སྤུ་གཉིས་ཀ་མཉམ་དུ་གཅིག་པ་འཛག་གི་རེད་ཟེར་ག་ལི་ལི་ཡོ་གི་ལབ་རྒྱུ་འདི་ད་ཁོས་བརྟག་དཔྱད་བྱེད་ས་གོ་སྐབས་ཡག་ཤོས་རག་རེད། ད་ཁོ་རང་ཟླ་བའི་གྲོང་ཁྱེར་སླེབས་བསྡད་ཡོད་རེད། ཨ་ནི་ཁོས་འདི་བརྟག་དཔྱད་བྱས་ནས་གཡུག་གི་འདུག་གཡུག་དུས་ད་ག་རང་འཛག་གི་འདུག་ད་དངོས་ཡོད་གནས་ཚུལ་འཛག་གི་འདུག་ད་ལས་ག་ལི་ལི་ཡོ་གི་ལབ་རྒྱུ་འདི་ཨ་ནི་བདེན་པ་རེད་ཤག་ལ་ཁོས་ལབ་གི་འདུག་ཡ་གོ་བརྡ་འཕྲོད་སོང་། ད་གིན་ངས་སྟོན་རྒྱུ་བི་ཌི་ཡོ་དེ་གོ་སོང་། གོ་སོང་རྒན་ལགས། གཞན་དག་དེ་གི་གོ་བརྡ་འཕྲོད་སོང་། ཨོ་རྒན་ལགས། བྱས་ཙང་ཟླ་བའི་གྲོང་ཁྱེར་ན་རླུང་ཡོད་མ་རེད་ཟེར་ང་ཚོ་ད་ལྟ་སྐད་ཆ་འདི་ནས་འཕྲོས་ད། སྐད་ཆ་རླུང་ཡོད་མེད་ཟེར་ཡ་བྱས། བྱས་ཙང་ཟླ་བའི་གྲོང་ཁྱེར་ནང་ལོགས་ལ་སྐད་བཤད་ན་སྒྲ་འདི་འགྲོ་མི་འདུག་ད་ཁྱེད་རང་ཚོ་དྲི་བ་ཡོང་གི་རེད། ཚན་རིག་པ་འདིས་སྐད་བཤད་དུས་སྐད་གོ་གི་འདུག་སྒྲ་ག་འདྲས་སླེབས་རེད་ཟེར་དྲི་བ་ཡོང་གི་རེད། དེ་ཡོང་སྲིད་ཀྱི་རེད། དེ་ག་རེ་བྱས་འདི་ལ་ཁོ་རང་ཚོ་རྐང་བཙུགས་ནས་སྒྲ་ཡོང་ཡས་ཀྱི་ཁ་པར་དེ་བཟོས་ནས་འཁྱེར་འགྲོ་བ་རེད། འཛམ་བུ་གླིང་ཁོ་རང་ནས་གཞན་ཁོ་རང་ཚོ་ཕར་ཚུར་སྐད་བཤད་ན་ངས་དེ་ནས་ཝའི་ལབ་ན་ཕ་གིའི་མི་དེ་གོ་གི་མ་རེད། ད་སྐད་འགྲོ་ས་ཁོ་རང་ཡོད་མ་རེད། ཁོ་བརྒྱུད་ལམ་ཡོད་མ་རེད། ཁོ་རང་ཚོ་ཕན་ཚུན་བར་ལ་སྒྲ་འགྲོ་ཐུབ་ཡས་ཀྱི་རེ་ཌི་ཡོ་ཨེག་ཊིབ་ལབ་པ་རེད། ད་དེ་འདྲས་ཀྱི་བརྒྱུད་ལམ་གྱིས་བཟོས་བཞག་ན་མ་གཏོགས་ཁོ་རང་ཚོ་ཁོ་རང་སྒྲ་སྐད་བཤད་ན་གོ་ཡ་ཡོད་མ་རེད། བྱས་ཙང་མི་གཅིག་པར་རྒྱབ་མི་གཅིག་འདི་བྱེད་ཀྱི་འདུག་ཨོ་མར་གཡུག་བྱེད་ཀྱི་འདུག་ཨོ་ད་དེ་འདྲས་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ། ད་འདི་འདྲ་འདྲ་བོ་བྱས། བྱས་ཙང་ད་ང་ཚོ་སྒྲ་ཟེར་ཡ་དེ་ད་ཚན་རིག་གི་ཐོག་ནས་བཤད་ན་འདི་འདྲ། ད་སྒྲ་འདི་ལ་ནམ་རྒྱུན་ཡོངས་གྲགས་ཀྱི་འགྲེལ་བཤད་རྒྱབ་དུས་ཨེ་ཁོ་ཟེར་ཡ་ཅིག་དང་རི་ཝར་བྷ་རེ་ཤན་ཟེར་ཡ་གཉིས་ཡོང་གི་ཡོད། ཨེ་ཁོ་ལབ་ན་ག་རེ། སྒྲ་གཉིས་གསུམ་འདི་འདྲ་ཡོང་གི་འདུག་ཨེ་ཁོ་ཟེར་གི་ཡོད། ད་འདི་ང་ཚོའི་རྡ་རམ་ས་ལ་སྡེ་བ་ལ་རིའི་སྒང་འགྲོ་ན་ཝེ་ལབ་སོང་ན་ཝེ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 ་ལབ་གཉིས་གསུམ་མ་ཡོང་གི་འདུག་བརྡབས་ནས་ཝེ་ཝེ་ཟེར་ཏེ། འོ་འདི་ཨེ་ཁོ་ཟེར་གི་རེད། ད་རི་ཝར་བྷ་རེ་ཤན་ལབ་ཡ་དེ་ང་ཚོ་ཁང་པ་འདི་འདྲའི་ནང་འགྲོ་ན་ཝེ་ལབ་ན་ཁོ་སྐད་དེ་འོ་ལ་འགྲོ་བསྡད་གི་ད། ཝེ་ཝེ་ཝེ་ལབ་མ་འོ་ལ་རིང་པོ་འགྲོ་ཞིག་འགྲོ་བསྡད་གི་འདུག་དེ་ལ་རི་ཝར་བྷ་རེ་ཤན་ཟེར་གི་རེད། ད་འདི་ཁྱེད་རང་ཚོ་སྦྱངས་ཚར་སློབ་གྲྭ་ཁག་ཏུ་ལ། ད་ཨེ་ཁོ་ལབ་ཡ་དེ་ཨེ་ཁོ་དང་པོ་ཧེ་ལབ་ནས་ཧེ་དང་པོ་ཅིག་ལབ་པ་ཡིན་ན་ཧེ་ལབ་པ་ཡིན་ན། ཧེ་དང་པོ་དེ་དང་ཧེ་གཉིས་པ་ཚུར་ཡོང་ཡ་དེ་དང་པོ་དེ་སོ་སོའི་ཁ་ནས་ཧེ་ལབ་དེ་ཁ་ཐུག་གོ་གི་རེད། ཧེ་གཉིས་པ་དེ་སླེབས་ཡ་ལ་དུས་ཚོད་ཏོག་ཙམ་འགོར་ག་ལབ་ན་ཧེ་དང་པོ་དེ་སྒྲ་དེ་ཕར་འགྲོ་བརྡབས་བྱས་ཚུར་ཡོང་གི་རེད། དེ་ཡོང་ཡ་གི་དུས་ཚོད་དེ་ལ་ཉུང་ཐབས་ལ་ག་ཚོད་འགོར་གི་ཡོད་རེད་ཟེར་ན་ཨ་ནི་0.1་ཨ་ནི་སེ་ཀེན་ཟེར་དེ་འགོར་གི་ཡོད་རེད་ཟེར། དུས་ཚོད་ཀྱི་རྒྱང་ཐག་དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་འགོར་གི་རེད་ཅེས་གསུངས་ཡོད་རེད། དེ་འདྲ་ཅིག་གསུངས་ཡོད། ད་ཁྱེད་རང་ཚོ་ཡག་པོ་ཅིག་དོ་སྣང་བྱེད་དང་། ཨེ་ཁོ་ཅིག་སླེབས་པ་ཡིན་ན་ཨེ་ཁོ་འདི་ཨ་ནི་ཨེ་ཁོ་འདི་དང་པོ་ངས་ཨོ་ཨེ་ལབ་རྒྱུ་དེ་སྐད་དེ་ཤུགས་ཆེན་པོ་ཡོད། རྗེས་ལ་ཨེ་ལབ་ཚུར་སླེབས་རྒྱུ་ཨེ་ཁོ་འདི་ཏོག་ཙམ་ཁ་ལོ་སྒྲ་འདི་ཏོག་ཙམ་ཁ་ལོ་རེད། འཇམ་པོ་འདྲ་བོ་ཅིག་ཆུང་བ་འདྲ་བོ་ཅིག་སྐད་དེ་ཏོག་ཙམ་ཆུང་བ་འདྲ་བོ་ཅིག་ཡོད་རེད། དེ་ག་རེ་བྱས་ནས་ཡོང་བར་སོང་རེད་ལབ་དུས། དཔེར་ན་ང་རི་སྒང་ལ་སྐད་རྒྱག་ཡོད་ན་ཝའེ་ལབ་ཡོད་ན་རི་ཕར་ཕྱོགས་དེ་ལ་སྒྲ་དེ་བརྡབ་ཀྱི་ཚུར་ཡོང་གི་རོ། ཚུར་ཡོང་དུས་ཙམ་པ་ལ་སྒྲ་དེ་ཕ་གིར་བརྡབ་པའི་སྒང་ལ་ཡ། ཨ་ནི་སྒྲ་ཡི་ནུས་པ་ཆ་ག་ཅིག་ཕ་གིར་རི་ཕར་ཕྱོགས་ལ་ཡོད་པའི་ད་ཤིང་ནགས་དང་དེ་ཚོ་གི་ཨེ་ནར་ཇི་ཁ་ཤས་ཅིག་ཁོས་འཇིབ་བཞག་གི་རེད་ཟེར་བ། ལྷག་མ་ཚུར་ལྡོག་འོང་དུས་ཙམ་པ་ལ་ཨ་ནི་སྒྲ་དེ་ཆུང་བ་འདྲ་ཆགས་ཀྱི་རེད་ཟེར། དེ་ཟེར་བ་ད་ཁོང་ཚོས་ཁྱེད་ཚོ་སོཕ་ཊར་ཆགས་ཀྱི་རེད་ཟེར་བ། ད་འོ་ན་སྒྲ་གཉིས་བར་གྱི་རྒྱང་ཐག་དེ་ང་ཚོ་ཚད་ཐུབ་ཀྱི་རེད་པས་ལབ་ན་ཚད་ཐུབ་ཀྱི་རེད་ཟེར། ད་དེ་ཁྱེད་རང་ཚོ་སི་པིཌ་དེ་ཕོར་མུ་ལ་ད་དགོས་ར། Distance is equal to speed into times ལབ་ར། འོ་དེ་ད་ང་ཚོ་བེད་སྤྱོད་བཏང་བ་ཡིན་ན་ཕོར་མུ་ལ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་སྒྲ་ཡི་རྒྱང་ཐག་ག་ཚོད་ཡོད་མེད་དེ་ང་ཚོས་རྒྱང་ཐག་ག་ཚོད་འགྲོ་གི་ཡོད་མེད་དང་ངའི་སྐད་ཤོད་རྒྱུ་སྒྲ་དེ་རྒྱང་ཐག་ག་ཚོད་འགྲོ་གི་ཡོད་མེད་དང་དེ་ཚོ་ང་ཚོས་ར་སྤྲོད་ཡོང་གི་ར། དཔེར་ན་དེ་འདྲ་བོ་ཆ་བཞག་ན་A་དང་པོ་དང་A་གཉིས་པ་བར་རྒྱང་ཐག་ག་ཚོད་འགྲོ་གི་ཡོད་མེད་འགྲེལ་བཤད་འདྲ་བོ་རྒྱག་པ་ཡིན་ན། དུས་ཚོད་དེ་ནི་འདི་རེད། ད་ངས་ད་ལྟ་འདི་ལ་ཞུས་ཚར་སོང་། དུས་ཚོད་དེ་ནི་ཊའིམ་དེ་ནི་འདི་རེད། ད་སི་པིཌ་དེ་སྒྲ་ཡི་མགྱོགས་ཚད་དེ་ག་རེ་ལབ་ན་འདི་རེད་ད། 340 meter per second ཟེར་དེ་རེད། ནམ་རྒྱུན་སྒྲ་ཡི་མགྱོགས་ཚད། ད་འདི་གཉིས་བསྒྱུར་བ་ཡིན་ན་A་དང་པོ་དང་A་གཉིས་པ་བར་ལ་རྒྱང་ཐག་ག་ཚོད་སླེབས་ཀྱི་རེད་པས་ལབ་ན་འདི་ལས་སླ་པོ་ཤོས་རག་གི་རེད། ལས་སླ་པོ་ཤོས་རག་གི་རེད། ད་འདི་ག་ཚོད་རེད་ལབ་ན་ཌི་སི་ཊེན་སི་2་བརྩི་དགོས་ར། ཌི་སི་ཊེན་སི་2་བརྩི་དགོས་དུས་ཙམ་པ་ལ་ད་ག་ཚོད་རག་གི་རེད། ཁྱེད་རང་ཚོ་བསམ་བཏང་ན་ག་ཚོད་རག་གི་རེད། འདི་ཁྱེད་རང་ཚོ་རྩིས་རྒྱབ་དང་ལམ་སང་རག་འགྲོ། མཁྱེན་སོང་། འོ་དེ་འདྲའི་འདྲ་བོ་བྱས། ད་རི་ཝར་བྷ་རེ་ཤན་ལབ་ཡ་དེ་ཁོ་གི་ཨ་ནི་དུས་ཚོད་འདྲ་བོ་དེ་ག་ཚོད་དགོས་ཡོད་རེད་ལབ་ན་ཁོ་ལ་ཡ་ད་ལྟ་ང་ཚོ་འདི་ཨེ་ཁོ་བྱེད་དུས་0.1་སེ་ཀེན་དགོས་དང་ཁོ་ལ་0.05་སེ་ཀེན་ད་ག་འདྲ་མི་ལི་སེ་ཀེན་འདྲ་བོ་ཆགས་འདུག 50་མི་ལི་སེ་ཀེན་ཆགས་འདུག་ད་འོ་ད་དེ་འདྲའི་འདྲ་བོ་ཟིག་རེད་ཞུ་ཡ་ཡིན། མི་ལི་སེ་ཀེན་50་དེ་འདྲ་ཆགས་འགྲོ། བྱས་ཙང་ང་ཚོ་སྒྲ་ཟེར་ཡ་དེ་ང་ཚོའི་ཕྱི་ལོགས་ཀྱི་སྒྲ་དེ་འཇིབ་ཀྱི་ཡོད་པ་དང་སྒྲ་འཐེན་གྱི་ཡོད་པ་དེ་གསལ་པོ་ཞུ་ཡོད་རེད། ངས་ཁྱེད་རང་ཚོ་ལ་དཔེ་འདྲ་བོ་བཞག་ན། ཁང་པ་སྟོང་པ་དེ་འདྲའི་ནང་འགྲོ་དང་སྐད་རྒྱབ་དང་། སྐད་དེ། སྒྲ་དེ་ཤུགས་ཆེན་པོ་འདྲ་ཞིག་གོ་གི་རེད། སྐད་དེ་ཆེན་པོ་འདྲ་ཞིག་གོ་གི་རེད། སོ་སོ་སྐད་ཆུང་ཆུང་ཞིག་རྒྱབ་པ་ཡིན་ན་སྐད་ཆེན་པོ་འདྲ་ཞིག་གོ་གི་རེད། རྗེས་ལ་ཁང་པ་ནང་ལ་ཅ་ལག་ཚང་མ་སྒྲིག་དང་། ཁང་པ་ནང་ཅ་ལག་དག་དག་གང་ཆགས་དང་ནི་སྐད་དེ། སྐད་ཆེན་པོ་བརྒྱབ་ན་ཡང་གོ་གི་མ་རེད་ད། ག་རེ་ཟེར་ན་ཁང་པ་འདིའི་ནང་ཡོད་ཅ་ལག་འདི་ཚོ་གི་སྒྲ་ཚུར་འཇིབ་ཀྱི་ཡོད་པ་འདི་གསལ་པོ་ཞུ་གི་ཡོད་རེད། འདི་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། བྱས་ཙང་འདི་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་བྱས་ཙང་དེ་རིང་སང་ཉིན་ཁྱེད་རང་ཚོ་ང་ཚོ་ཚོགས་ཁང་དེ་འདྲ་བཟོ་གི་འདུག་ཨོ་ཌི་ཊོ་རི་ཡམ་ལབ་བཟོ་གི་འདུག་འོ་འདི་ཚོ་ནང་ལོགས་ལ་ཨ་ནི་སྒྲ་ཚུར་འཇིབ་ཡ་དང་སྒྲ་མ་བརྡབ་ཡ། དཔེ་ཤེས་ཚོགས་ཁང་ཁ་ཤས་ནང་ལོགས་ང་ཚོ་སྒྲ་འཇིབ་ཡ་གི་འདི་མ་བཟོས་ན། ཨ་ནི་འདི་ཚོ་ལ་ང་ཚོ་དེ་རིང་སང་ཉིན་འདི་འདྲ་སྦྱར་གི་འདུག་ག་རེ་ཟེར། ཚོགས་ཁང་འདི་ཚོ་ནང་སོབ་སོབ་འདྲ་བོ་ཅིག་སྦྱར་གི་འདུག་དེ། འདི་སྦྱར་ནས་ཨ་ནི་ཁོ་རྐང་ཚོ་སྒྲ་འཇིབ་ཡ་ཡི་ཆེད་དུ་རེད་ཟེར་བ། འདི་མ་སྦྱར་བ་ཡིན་ན་ང་ཚོ་སྒྲ་ཨ་ནི་གཞས་འདྲ་བོ་བཏང་བ་ཡིན་ན་སྒྲ་དེ་ཨེ་ཁོ་ཆགས་བསྡད་པ་ཡིན་ན་ཨ་ནི་ང་ཚོ་གཞས་སྙན་པོ་གོ་གི་མ་རེད། བྱས་ཙང་ང་ཚོགས་ཁང་འདི་ཚོ་ལ་སྒྲ་ཡག་པོ་དགོས་ཡ་གལ་ཆེན་པོ་ཡིན་ཙང་། འདི་ཚོ་ཁོང་ཚོས་ཀྱི་ད་སྒྲ་ཚུར་འཇིབ་ཡ་དང་འདི་ཚོ་ཚང་མ་ཏག་ཏག་བཟོས་བྱས་ཨ་ནི་ཚོགས་ཁང་ནང་ལ་སྒྲ་སྙིང་རྗེ་མོ་བཟོ་བ་རེད། ད་དེ་རིང་སང་ཚོགས་ཁང་བཟོ་མཁན་འདི་ཚོས་ཚོགས་ཁང་འདི་ཚོ་ནང་གཟིགས་དང་ཁྱོད་ཚོ་མཐུག་པོ་མཐུག་པོ་འདི་འདྲའི་སྒར་གྱི་འདུག་པ་ལེ་ཝུཌ་མཐུག་པོ་འདྲ་བོ་བྱས་འདི་སྒང་ལ་ནི་ཡ་ཅིག་སོབ་སོབ་འདི་འདྲ་སྒར་ནས་འདི་བྱེད་དང་འདི་ཚོ་ཚང་མ་སྒྲ་འཇིབ་ཡ་གི་ཆེད་དུ་རེད་ཟེར་གྱི་འདུག་འོ་ད་འདི་འདྲའི་གི་ཁྱད་པར་ཡོད་ས་རེད། ད་སྒྲ་དེ་ཆུའི་བརྒྱུད་འགྲོ་གི་རེད་ལབ་ཡ་དེ་ཁྱེད་རང་ཚོ་ཚོར་སྣང་ག་འདྲས་བྱུང་ཡོད་མེད་མི་ཤེས། སྒྲ་རླུང་གི་བརྒྱུད་འགྲོ་གི་ཡོད་དེ་གསལ་བོ་རེད། སྒྲ་མཁྲེགས་གཟུགས་ཀྱི་དབང་འགྲོ་གི་ཡོད་དེ་གསལ་བོ་ཞུ་རེད། ང་ཚོ་ཧ་གོ་འདུག་ད་སྒྲ་ཆུ་ཡི་ནང་འགྲོ་གི་རེད་ཟེར་ཏེ་ཁྱེད་རང་ཚོ་ཚོར་སྣང་ག་འདྲས་བྱུང་ཡོད་མེད་མི་ཤེས། ང་ཉི་མ་གཅིག་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། ཚོར་སྣང་ཅིག་ང་ཚོ་དེ་འདྲའི་ཕྱི་རྒྱལ་ལ་ཡིན་ན་དེ་འདྲའི་པཱརཀ་དེ་འདྲ་འགྲོ་ས་དང་། དེ་འདྲའི་པཱརཀ་དེ་འདྲ་སུའི་མིང་པུལ་དེ་འདྲ་འགྲོ་ས་ཡོད་རེད། བྱས་ཙང་ངས་སུའི་མིང་པུལ་དང་པོ་ཆུ་ནང་མ་འཛུལ་སྔོན་ལ་ག་གེ་ཞིག་གོ་ཡ་མི་འདུག་ག་གུ་ཞིག་གོ་མི་འདུག་ད། རྗེས་ལ་ང་སུའི་མིང་པུལ་ཆུ་ནང་མཆོངས་ར། ཆུ་ནང་ལ་མར་འཛུལ་ཚར་དུས་ཆུ་ནང་ལ་གཞས་གོ་གི་འདུག་ཁྱེད་ཚོ་ག་རེ་ཡིན་པས། ཆུའི་ནང་ལོགས་ལ་སའུན་སིས་ཊམ་སྒྲིག་བཞག་ད། བྱས་ཙང་ད་ཁོ་སིས་ཊམ་སྒྲིག་བཞག་ཆུ་ནང་ལ་གཞས་བཏང་བཞག་དུས་ཆུ་སྐད་རྒྱབ་དུས་ནང་ལོགས་ལ་ཨ་ནི་གཞས་གོ་བསྡད་འདུག་གཞས་སྙན་པོ་ཞིག་གོ་འདུག་ཆུ་ནས་ཡར་ཐོན་ཚར་དུས་གཞས་དེ་གོ་མི་འདུག་བྱས་ཙང་ང་འདི་མི་ཚེ་ནང་ལ་ཚོར་བ་དེ་ཐེངས་མ་དང་པོ་མྱོང་བ་ཡིན་ཙང་ཆུའི་ནང་ལ་སྒྲ་འགྲོ་གི་རེད་ཟེར་ཏེ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་སླེབས་སོང་། འོ་ད་དེ་འདྲ་ཡོང་གི་འདུག་མཁྱེན་སོང་། འོ་ད་དེ་འདྲ་འདྲ་བ་ཅིག་རེད་ཞུ་ཡ་ཡིན། ད་སྒྲ་ཡི་སྐོར་ལ་ཞུ་བ་ཡིན་ན་ད་དེ་འདྲ་འདྲ་བ་ཅིག་ད་ང་ཚོ་དྲི་ཡི་སྐོར་ལ། དྲི་མ། དྲི་ཡི་སྐོར་ལ་ཞུ། དྲི་ཡི་སྐད་ཆ་དེ་ག་རེ། སྣ་ཁུང་གི་སྣ་ཤེས་ཀྱི་མྱོང་བྱ་རེད་ཟེར་ད། མཁྱེན་སོང་། སྣ་ཤེས་ཀྱི་མྱོང་ཡ་ཟེར། དྲི་ལ་དབྱེ་ན་ག་ཚོད་ཡོད་ཟེར་ན་གཉིས་ཡོད་རེད། ལྷན་སྐྱེས་ཀྱི་དྲི་དང་སྦྱར་བྱུང་གི་དྲི་ཟེར། ད་ལྷན་སྐྱེས་ཀྱི་དྲི་ཟེར་ན་ཨིན་ཇིའི་ཚིག་ལ་ཞུ་ན་ནེ་ཅུ་རལ་ལབ་ཡ་རེད་ད། ནེ་ཅུ་རལ་སི་མེལ་ལབ་ཡ་རེད། ཡང་མིན་ན་ཨོ་ཌར་ཟེར་གྱི་ཡིན་ན་རེད། མཁྱེན་སོང་། བྱར་བྱུང་ཟེར་ན་ང་ཚོ་མི་ཡིས་བཟོས་བཞག་རྒྱུ་artificial ལབ་ཡ་ཆགས་འགྲོ་ར། བཟོས་བཞག་རྒྱུ་དེ་ཆགས་ཡོད་ད། བྱས་ཙང་ལྷན་སྐྱེས་ཀྱི་དྲི་ཁོ་རང་ལ་ཡང་ཨ་ནི་རང་ནང་གསེས་གཉིས་ཡོད། དྲི་ཞིམ་པོ་དང་དྲི་ཞིམ་པོ་མེད་པ། དཔེར་ན་དྲི་ཞིམ་པོ་ག་རེ་ལབ་ན་ལྷན་སྐྱེས་ཀྱི་དྲི་ནང་ལོགས་ཙན་དན་གྱི་དྲི་ལྟ་བུ་ཞིག་ཤིང་ཙན་དན་གྱི་དྲི་དེ་དྲི་ཞིམ་པོ་བརྩི་ར། ཨ་ནི་ལྷན་སྐྱེས་ཀྱི་དྲི་ནང་ལ་དྲི་ཞིམ་པོ་མེད་རྒྱུ་དེ་ག་རེ་ལབ་ན་དུག་ཤིང་གི་དྲི། དུག་ཤིང་ཡོད་ར། དུག་གི་ཤིང་དེ་ཚོ་གི་དྲི་མ་དེ་ཚོ། དུག་ཤིང་གི་དྲི་དེ་ཚོ་དྲི་ཞིམ་པོ་མེད་པ་དེ་ཆགས། ད་བྱར་བྱུང་གི་དྲི་ནང་ལོགས་ལ། བྱར་བྱུང་གི་དྲི་ལ་ཡང་གཉིས་བྱས། ཞིམ་པའི་དྲི་དང་མི་ཞིམ་པའི་དྲི་གཉིས་བྱས། ཨ་ནི་ཞིམ་པའི་དྲི་དེ་ག་རེ་ལབ་ན་སྤོས་ཀྱི་དྲི། སྤོས་དེ་ང་ཚོ་བྱར་བྱུང་ར་བཟོས་བཞག་ཡོད་ར། མིས་བཟོས་བཞག་ཡོད་པའི་དྲི། དེ་འདྲའི་སྤོས་ཀྱི་དྲི་ནི་དྲི་མེད། ད་མི་ཞིམ་པའི་དྲི་དེ་ག་རེ་ལབ་ན་རྫས་སྦྱོར་ངན་པ་གི་དྲི། དེ་རིང་སང་ཉིན་རྫས་སྦྱོར་འདྲ་མི་འདྲ་བཏང་ནས་དེ་ནི་དྲི་ངན་པ་ཞེ་པོ་དེ་འདྲ་འདུག་འོ་དེ་ཚོ་ཨ་ནི་རྫས་སྦྱོར་ངན་པ། དཔེར་ན་བཟོ་གྲྭ་དེ་ཚོ་གི་ཆུ་སྙིགས་དེ་ཚོ་མར་འགྲོ་དུས་ད་བཟོ་གྲྭའི་གི་རྫས་སྦྱོར་ངན་པ་གི་ཆུ་སྙིགས་དེ་ཚོ་དྲི་མ་ངན་པ་ཞེ་པོ་ཁ་གི་འདུག་ད་ང་ཚོའི་མཐོ་སློབ་ཀྱི་རྒྱབ་ལོགས་ལ་དེ་ནི་སྦེང་ལོར་གྱི་བཟོ་གྲྭ་ཡོངས་རྫོགས་ཀྱི་ཆུ་འགྲོ་ས་ལ་ང་ཡི་ཆུ་ཚ་བོ་ཞེ་པོ་དྲི་མ་ངན་པ་ཞེ་པོ་ཁ་གི་རེད། མཁྱེན་སོང་། འོ་དེ་འཁྲིས་ལ་འགྲོ་ད་ན་ཧ་གོ་རེད། རྫས་སྦྱོར་ངན་པའི་དྲི་ཟེར་དེ་འདིར་ད། མཁྱེན་སོང་། འོ་ད་དེ་འདྲ་རེད་ཟེར། ཡ་ད་དེ་འདྲ་འགྲོ་བཞིན་མེད་འགྲོ་དྲི། ད་དེ་ནས་ང་ཚོ་རོ་ལ་སླེབས། ད་རོ་ཡི་སྐད་ཆ། ད་རོ་ཟེར་ན་ག་རེ། ལྕེ་ལེ་གི་ཤེས་པ་གི་མྱོང་ཡ་དེ་ལྕེ་ཤེས་ཀྱི་མྱོང་བྱ་ཟེར། མཁྱེན་སོང་། ད་རོ་ལ་དབྱེ་ན་ག་ཚོད་ཡོད་ཟེར་ན་ནམ་རྒྱུན་ཡིན་ན་ད་དྲུག་རོ་མངར་བ་དང་སྐྱུར་བ། ཁ་བ་དང་བསྐ་བ། ཚ་བ་དང་ལན་ཚ་བ་ཟེར། མངར་བ་ཟེར་ན་ག་རེ་ཟེར་ན་ད་འདིར་བུ་རམ་གྱི་རོ། ང་ཚོ་བྱི་རིལ་ཟ་གི་རོ། བྱི་རིལ་གྱི་རོ་དེ་མངར་མོ་རོ། དེ་ནས་སྐྱུར་བ་དེ་ག་རེ་ལ་ཤིང་གི་འབྲས་བུ་སྐྱུ་རུ་རའི་རོ། ཤིང་སྐྱུ་རུ། ཧ་གོ་སོང་། སྐྱུར་ཏོ་ཟེར་ཞིག་ཏོ། སྐྱུར་ཏོ་ཟེར། སྐྱུར་ཏོ་ཟ་མྱོང་ཡོད་ར། བུ་མོ་ཚོ་མང་པོ་དགའ་བོ་ཡོད་ད་འདིར་སྐྱུར་ཏོ། བུ་མོ་ཚོ་ཟ་ཡོད་ད། ང་ཚོ་བུ་གཅིག་མ་གཏོགས་ཡོད་མ་རེད། བུ་ཡིས་ཟ་མྱོང་ཡོད་རྒྱུ་ར། སྐྱུར་ཏོ། སྐྱུར་ཏོ་ཟ་གི་ཡོད། སྐྱུར་ཏོ་ལ་ཨིན་ཇིའི་ཚིག་ག་རེ་ཟེར། ཁྱེད་རང་ཚོ་མཁྱེན་གྱི་ཡོད། ཡ་ད་ལབ་ཤོག་གཉིད་ཁུག་མ་བསྡད། སྐྱུར་ཏོ་ལ་ཨིན་ཇིའི་ཚིག་ག་རེ་ཟེར་རེད་ཡ། ད་ཨིན་ཇི་མཁས་པ་ཚོ་གསུངས་ཤོག་ག་རེ་ཟེར་ཟེར་ཡ་ད། རྒན་ལགས་སྐྱུར་མོ་ལབ་ཡིན་པས། སྐྱུར་ཏོ་ཟེར་ཇོ། སྐྱུར་ཏོ་ཟེར་རེད། ག་རེ་ཟེར་ས་ཚེ་རིང་གི་བ། མ་རེད་རྒན་ལགས་སོར་མ་རེད་དྲན་པ་ཞིག་ཏིས་ཟེར། ཨོ་ཡ། པ་རེ་པ་རེ་དྲི་བ་བཏང་མ་འདུག་ཤེས། སོ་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 ང་མཁས་པ་ཡིན་དྲན་གི་འདུག་དྲི་བ་གཅིག་བཏང་ར་ནི་གཞི་ནས་ཨོ་ད་ང་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ཟེར་ནས་ཨ་ནི་ཡ། དེ་ལེགས་ར། ཡ་ད་གཞན་དག་འདི་གས་གསུངས་དང་། ནོར་འཛིན་དང་ནོར་སྒྲོལ་དང་། དེ་ལ་སོར་ལབ་ན་ཁག་ཏིག་རེད། བེ་ཏྲ་ལབ་ན་སྐྱུར་མོ་བེ་ཏྲ་ལབ་མ་རེད་ར་རྒན་ལགས། སྐྱུར་ཏོ་ཤིང་ཏོག་ཇོ་ཤིང་ཏོག་ཤིང་ཏོག་ཧ་གོ་ར། སྐྱུར་ཏོ་ཤིང་ཏོག་ཇོ་འདི་མིང་གང་ཟེར། ཤིང་སྐྱུ་རུ་ར་གི་བྲོ་བ་འདི་སྐྱུར་བ་ར། ཧ་མ་སོང་ད་རྒན་ལགས། ཡ། མངར་མོ་ག་རེ་ལབ་ན་བུ་རམ་གྱི་བྲོ་བ་འདི་ར། བུ་རམ་གྱི་རོ་འདི་ག་རེ་མངར་མོ་རེད་བྲོ་བ་ར། ཤིང་སྐྱུར་ཏོ་གི་ཨ་ནི་བྲོ་བ་འདི་ག་རེ་ལབ་ན་སྐྱུར་བ་འདི་ར། སྐྱུར་ཏོ་ཧ་གོ་མ་རེད་པས། ཡ་ད་ཧ་གོ་མེད་ཟེར། ད་ཁ་བ་ཟེར། ཁ་བ་ཟེར་ཁག་ཏི་ལབ་པ་ར། ང་ཚོ་ནམ་རྒྱུན་ཁག་ཏི། ད་ཁག་ཏི་སྨན་ཏིག་ཏིག་གི་རོ། ད་ཁག་ཏི་ནམ་རྒྱུན་ང་རང་ཚོ་ཡང་ཁག་ཏི་ཚོད་མ་བྱོས། ཁག་ཏི་ཚོད་མ་ཡོད། འདི་བྲོ་བ་རོ་འདི་ཁག་ཏི་རོ། ཁག་ཏི། ཁག་ཏི་ཚལ་རྒན་ལགས། འོ་འདི་ཨིན་ཇི་ག་རེ་ཟེར། ཁག་ཏི་ཚལ་འདི་མིང་ལ། ཡ་ལབ་ཞུ་ལབ་ཞུ། ཨིན་ཇི་གི་མིང་ག་རེ་ཟེར། ཁག་ཏི་ཚལ་འདི་མིང་ལ། Bitter gourd ལབ་རྒན་ལགས། ཨ་ཙི་གེ་དེ་རིང་དངོས་གནས་ཞེ་པོ་སོང་ད། འོ་འདི་རེད་ད། མཁྱེན་སོང་། ཁག་ཏི་གི་ཚལ་འདི་མིང་ལ་bitter gourd ཟེར་ས། འོ་འདི་རེད། ད་འདི་རེད། ད་འདི་ནས་ད་ལྟ་འདི་སྨན་གྱི་སྨན་ཏིག་ཏ་ཟེར་ཞིག་དང་། སྨན་ཏིག་ཏ་ལབ་ཡ་དེ་ཡང་ཁག་ཏི་ཞེ་པོ་ཅིག་རེད། ད་མཁྱེན་སོང་། འོ་འདི་རེད། དེ་ནས་ཁ་བ། ཀ་བ་ཟེར་དེ་ཀ་བ། ད་ཀ་བ་ཟེར་དེ་རོ་དེ་ག་འདྲ་ཅིག་རེད་ལ། ཨ་རུ་ར་དང་བ་རུ་ར་གི་རོ་དེ་རེད་ཟེར། སྨན་ཨ་རུ་ར་ཟེར་དང་བ་རུ་ར་ཟེར་ཞིག་ད་འདི་གི་བྲོ་བ་དེ་ད་ང་ནི་ཧ་གོ་མེད། ཀ་བ་ཟེར། ཨ་རུ་ར་དང་བ་རུ་ར་གི་བྲོ་བ་དེ་རེད་ཟེར། དེ་ནས་ཚ་བ་དེ་སི་པན་གྱི་རོ། སི་པན་གྱི་བྲོ་བ་དེ་ཚ་བ་ར། སི་པན། སི་པན་ག་རེ་ཧ་གོ་ར་ཨིན་ཇི་ལ། ཅི་ལི་ལ་ཅི་ལི། འོ་དེ་རེད། སི་པན་གྱི་བྲོ་བ་དེ་ག་རེ་ལབ་ན་ཚ་བ་དེ་རེད། ད་ལན་ཚ་བ། ལན་ཚ་བ་ལབ་ན་ཚ་ཁུ་རེད། སོལ་ཟེར་ཨིན་ཇི། རྒྱ་མཚོ་ཡི་ཆུ་ཡི་རོ། རྒྱ་མཚོ་གི་ཆུ་དེ་ཚོ་བ་བྲོ་བ་དེ་གང་ད་ཚ་ཁུ་ཚ་རྐྱང་རེད། ད་ཁྱེད་རང་ཚོ་རྒྱ་མཚོ་ཆུ་ནང་འཛུལ་མྱོང་ཡོད་ན་ཨ་ནི་ཧ་གོ་གི་རེད། རྒྱ་མཚོ་ཆུ་ནང་འཛུལ་མྱོང་ཡོད་པས། མཆོང་མྱོང་ཡོད་པས། མེད་གི་ལ། ད་རྒྱ་མཚོ་ནང་མཆོང་མྱོང་ཡོད་པས། མེད་གི་ལ། ད་རྒྱ་མཚོ་ནང་མཆོང་མྱོང་མེད་ན་ད་རེད་མ་གཞི་རྒྱ་མཚོ་ནང་མཆོང་མྱོང་ཡོད་ན་ཧ་གོ། རྒྱ་མཚོ་གི་ཆུ་གང་ག་ཚ་རེད། ཚ་ཁུ་རང་རེད། མཁྱེན་སོང་། ཟླ་ཉིན་ང་རྒྱ་མཚོ། ཟླ་ཉིན་རེད་པས། ཟླ་ཉིན་རེད་པ། ཟླ་ཉིན་ཡིན་ཚོད། ང་རྒྱ་མཚོ་གྲུ་གཟིངས་ནང་ཕྱིན་རེད། ཨ་ནི་གྲུ་གཟིངས་ནང་ལོགས་ཨ་ནི་གྲུ་གཟིངས་སྒང་ནས་མར་མཆོང་མེད་དོ། རྒྱ་མཚོ་ཆུ་ནང་མར་མཆོང་མེད། ཨ་ནི་ཆུ་ནང་མཆོང་། ཨ་ནི་ཆུའི་ནང་ལོགས་ལ་ཨོག་སི་ཇན་ཟེར་རོ། ཁ་ལ་འདི་ག་རེ་འདི་གའི་ཚང་མ་ཡོད་པ་བྱས། ཨ་ནི་ཆུ་ནང་མར་འཛུལ། ཨོག་སི་ཇན་འདི་དུས་ཚོད་འདི་ནམ་རྒྱུན་ཆུ་ཚོད་3་དང་ད་4་མ་ཟིན་བསྡད་ཀྱི་ཡོད་ཟེར། ཨོག་སི་ཇན་འདང་གི་རེད་ཟེར། ང་མི་གའི་འོག་ལ་ཆུ་ཚོད་ཕལ་ཆེར་1་དང་ཕྱེད་ཀ་བསྡད་ཡོད་ཟེར། རྒྱ་མཚོའི་ནང་ལོགས་མར་འཛུལ་བྱས། མ་གིར་འཛུལ་བྱས། ཨ་ནི་མ་གིར་སྒོམ་བརྒྱབ་སྟེ་དེ་རྒྱ་མཚོའི་ནང་ལ་ཆུ་ནང་ལ་ཞལ་འདོན་འདྲ་རྒྱོབ། ཚད་མེད་ཡོད་དེ་དེ་འདྲ་བསྡད་དེ། བྱས་ཙང་རྒྱ་མཚོའི་ཆུ་ཁ་ལ་འཛུལ་སོང་ན་ཚ་ཁུ་ཚ་རྐྱང་མིད་པ་འོག་ལ་ཟུག་རྒྱག་འདུག་བྱས་ལ། ཡར་ཆུ་ནང་ལ་ཡར་ཐོན་རོགས་ནི་མིད་པ་ཟུག་བརྒྱབ་ནས་ཉི་མ་ཁ་ཤས་ཤིག་ཏུ་དཀའ་ངལ་འཕྲད་སོང་། འོ་ད་འདི་འདྲ་རེད། རྒྱ་མཚོའི་ཆུ་དེ་དཔེ་ཚ་པོ་རེད། ད་རྒྱ་མཚོའི་ཆུ་ཡི་རོ་འདི་བྱས། ད་རོ་འདི་ལ་ཡ་གྲངས་ཀ་བརྩི་སྟངས་འདི་ལ་རོ་36་གྲངས་ཀ་བརྩི་སྟངས་བྱས། ད་འདི་ག་འདྲ་རེད་ལབ་ན། མངར་བ། སྐྱུར་བ། ཁ་བ། བསྐ་བ། ཚ་བ། ལན་ཚ་བ་ཟེར། ད་འདི་ག་འདྲ་བརྩི་བ་ལ། མངར་བའི་མངར་བ། མངར་བའི་སྐྱུར་བ། མངར་བའི་ཁ་བ། མངར་བའི་བསྐ་བ། མངར་བའི་ཚ་བ། མངར་བའི་ལན་ཚ་བ། མངར་བ་འདི་ལ་རོ་འདི་དྲུག་ཀ་ཡོད་རེད་ཟེར། སྤྱིར་བཏང་ནས་ཁོ་མངར་བ་དེ་ཤུགས་ཆེ་བ་ཡོད་རེད་བ། ད་མངར་བའི་མངར་བ། མངར་བའི་སྐྱུར་བ་འདུག་སེ་བརྩི་གི་ཡིན་ན། ཨ་ནི་འདི་འདྲ་ད་འདི་ལ་དྲུག་ཆགས་ཀྱི་རེད་བ། མངར་བ་འདི་ལ་དྲུག་ཆགས་ཀྱི་རེད། སྐྱུར་བ་ལ་དྲུག་ཆགས་ཀྱི་རེད། ཁ་བ་ལ་དྲུག་ཆགས་ཀྱི་རེད། བསྐ་བ་ལ་དྲུག་ཆགས་ཀྱི་རེད། ཚ་བ་ལ་དྲུག་ཆགས་ཀྱི་རེད། ལན་ཚ་བ་ལ་དྲུག་ཆགས་ཀྱི་རེད་ཟེར་བ་ལ་ག་ཚོད་ཆགས་སོང་། 36་ཆགས་རེད། དྲུག་དྲུག་36་རེད་མ་རེད། 6 6 are36་མ་རེད་པས། རེད་གི་ལ། རེད་གི་ལ་རེད། འོ་དེ་36་ཆགས་འགྲོ་རེད་ཟེར་ད། མཁྱེན་སོང་། འོ་36། ད་36་འདི་བརྩི་སྟངས་གཅིག་འདི་ཡོད་རེད། 108་བརྩི་སྟངས་བྱས་རོ་དེ། 108་ག་འདྲ་ཡོད་ལབ་ན། རོ་36་འདིའི་ནང་ལོགས་ལ། ཨ་ནི་ང་ཚོའི་གི་ལྕེ་ཡི་བྲོ་བ་ལ། ཨ་ནི་ལྕེ་ཤེས་ཡོད་ར། ལྕེ་ཤེས་པ་ལ་ཡ་ཨ་ནི། རོ་འདི་གའི་དེ་ཟ་དུས་མ་གནོད་པ་བྱས་བདེ་བ་ཡོང་ནས་ཀྱི་རོ་ཅིག་ཡོད་རེད། ད་ནང་བཞིན་ལྕེ་ཤེས་པ་ལ་མ་གནོད་པ་མ་ཟད་ལུས་ཀྱི་ང་ཚོ་གཟུགས་པོ་ལ་ཡ་ཨ་ནི་ཡ་ཕན་ཐོགས་ཡོད་དེ་ངས་ལུས་ལ་ཡ་བདེ་བ་སྤྲད་དེ་ངས་ཡ་རོ་ཅིག་ཡོད་རེད། ད་ལུས་ལ་བདེ་བ་ཙམ་མ་ཡིན་པ་ལུས་སེམས་གཉིས་ཀ་ལ་བདེ་བ་སྤྲད་དེ་ངས་ཀྱི་ཨ་ནི་36་ཡོད་རེད། ཅེས་36་དེ་འདྲ་གསུམ་ཆགས། ད་ལྕེ་ཤེས་ལ་ཕན། ལྕེ་ཤེས་རྐྱང་པ་ལ་ཡ་བྲོ་བ་སྤྲད་དེ་ངས་ཀྱི་ཨ་ནི་རོ་36་བྱས། ལྕེ་ལ་ཙམ་མ་ཡིན་པར་ལུས་ཤེས་ལ་ཡང་བདེ་བ་སྤྲད་མཁན་གྱི་ནི། ལུས་བདེ་བར་བྱེད་མཁན་གྱི་ནི་36་བྱས། ཨ་ནི་ལུས་དང་སེམས་གཉིས་ཀ་ལ་བདེ་བར་བྱེད་མཁན་གྱི་ནི་36་བརྩི་བ་ནི་36་འདི་ལ་གསུམ་བྱས་ཏེ་108་ཆགས་པ་ནི་སྲིད་དང་གྲངས་ཀ་བརྒྱ། 36་གསུམ་གྱིས་108་ཆགས་ཀྱི་རེད། ཁྱེད་རང་ཚོ་རྩིས་དང་། ཁ་པར་ནང་རྩིས་དང་108་ཆགས་འདུག་སོ་གི་ལ། 108་ཏག་ཏག་ཆགས་འདུག་རེད། 36་གསུམ་གྱིས་108་ཆགས་རེད། ད་108་རྩི་སྟངས་དེ་ཟེར་རེད། ད་རོ་108་ཟེར་དེ་མཁྱེན་སོང་། འོ་ད་འདུག་སེ་རེད་ཟེར། ད་རོ་འདི་གའི་འདི་ག་འདྲས་གྲུབ་དགོས་རེད་ལབ་ན། རོ་འདི་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་བ། འབྱུང་བ་བཞི་ཡི་ནང་ལོགས་ལ་རོ་ཆགས་སྟངས་ཀྱི་རྒྱུ་དང་རྐྱེན་ནང་ལ་ས་དང་ཆུ་གཉིས་དེ་ཤུགས་ཆེ་འཕྲད་འོང་དུས་ཙམ་པ་ལ་མངར་མོ་ཆགས་འགྲོ་རེད་ཟེར། འབྱུང་བ་བཞིའི་ནང་ལ་སྤྱིར་བཏང་ནི་མངར་མོ་ལ་འབྱུང་བ་བཞི་ཀ་ཡོད་རེད་བ། དེའི་ནང་ལ་ཤུགས་ཤས་ཆེ་བ་དེ་ག་རེ་ཡོད་ལབ་ན་ས་དང་ཆུ་ཡི་འབྱུང་བ་དེ་ཡོད་རེད་ཟེར། སྐྱུར་བ་དེ་ལ་ག་རེ་ཡོང་བ་རེད། ཡ་ག་རེ་བྱས་སོང་། ཆུ་སྐྱུར་བ་འདི་ལ་ག་རེ། མེ་དང་ས་གཉིས་ཀྱི་ཨ་ནི་འབྱུང་བ་འདི་ཤས་ཆེ་བ་ཡོད་རེད། དེ་ཡོད། མེ་དང་ས་གཉིས་ཀྱི་འབྱུང་བ་འདི་ཤས་ཆེ་བ་བྱུང་ན་ཨ་ནི་རོ་འདི་ག་རེ་ཆགས། རོ་སྐྱུར་བ་ཆགས་འགྲོ་རེད་ཟེར། ད་རོ་འདི་ལ་ཡ་ཨ་ནི་མཁའ་དང་རླུང་ཟེར་དང་ནམ་མཁའ་དང་རླུང་ཟེར། ཨ་ནི་ཤུགས་ཤས་ཆེ་བ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་འགྲོ་བ་ལ་རོ་ཁ་བ་ཟེར་ཆགས་འགྲོ་རེད། ཡ་ག་རེ་བྱས་སོང་། འོ་ད་རོ་བསྐ་བ་ལ་ཡ་དེ་ས་དང་རླུང་བྲིས་འདུག་ཨ། འདི་ཤས་ཆེ་བ་ཡོང་དུས་རོ་བསྐ་བ་ཆགས་འགྲོ། ཚ་བ་ཟེར་དེ་མེ་དང་རླུང་རེད། ད་འདི་རླུང་ལ་རུང་རུང་རྐྱང་རྐྱང་བྲིས་ཤིག་ག་རེ་ཡིན་ན་ག་ཞིག་དག་ཆ་ནོར་དེ་ཞིག་དེ་བཟོ་བཅོས་བཏང་། ཡང་རྗེས་མ་བརྗེད་འགྲོ། རླུང་། འོ་ད་འདུག་ཟེར། འོ་ད་འདུག་སེ་རེད། ད་ཚ་བ་ཟེར་དེ། ཚ་བོ་འདི་མེ་དང་རླུང་གི་འབྱུང་བ་དེ་ཤུགས་ཆེན་པོ་སྤྲད་དེ་རོ་དེ་ག་རེ་ཆགས། རོ་ཚ་བ་ཆགས་འགྲོ་རེད་ཟེར། ད་རོ་འདི་ནང་ལོགས་ལ་ཆུ་དང་མེ་གཉིས་དེ་གི་འབྱུང་བ་དེ་ཤུགས་ཆེ་བ་ཆགས་ན་ཨ་ནི་རོ་དེ་ག་རེ་ཆགས་འགྲོ་ལབ་ན་ཚ་ཁུ་ཆགས་འགྲོ་རེད་ཟེར། ཆགས་འགྲོ་རེད་ཟེར། ད་ར་འཕྲོད་ཟེར། བྱས་ཙང་ནང་པའི་གི་གྲུབ་མཐའ་ནང་ལོགས་ལ་རོ་དེ་གི་དེ་ཆགས་སྟངས་དེ་རྒྱུ་རྐྱེན་ག་ནས་ག་ནས་ཡིན་པའི་དེ་གི་དེ་ངོ་སྤྲོད་དེ་གནང་ཡོང་གི་འདུག་གསལ་པོ་ཆགས་སོང་། ཆགས་སོང་རྒན་ལགས། ད་རེག་བྱ་རེག་བྱ། ང་ཚོ་རེག་བྱ། ད་རེག་བྱ་འདི་ལ་ལུས་ཀྱི་མྱོང་ཡ། ད་རེག་བྱ་ཟེར་དུས་ལུས་ཀྱི་མྱོང་ཡ་རོ། ལུས་ཤེས་ཀྱི་མྱོང་བྱ་ཆགས་རེད། ལུས་ཤེས་ཀྱི་མྱོང་བྱ་དེ་ལ་དབྱེ་ན། རེག་བྱ་དེ་ལ་དབྱེ་ན་གཉིས་ཡོད་རེད། འབྱུང་བ་འགྱུར་བའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ་ཟེར། ད་འབྱུང་བ། སྤྱིར་བཏང་ནས་འབྱུང་འགྱུར་གྱི་རེག་བྱ་ཚང་མ་འབྱུང་བ་འགྱུར་བའི་རེག་བྱ་རེད་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད་ད། ཁྱེད་ཚོ་འབྱུང་འགྱུར་ཚང་མ་འབྱུང་བ་ལ་བརྟེན་ནས་བྱུང་བ་རེད། དེ་མ་ཡིན། འབྱུང་བ་མ་ཡིན་གྱི་རེག་བྱ་ཅིག་རག་ས་རག་གི་མ་རེད། ད་ཡིན་ནའི་འབྱུང་བ་དེ་ལ་བརྟེན་ནས་བྱུང་བཞག་རྒྱུ་གི་ཨ་ནི་རེག་བྱ་ཅིག་ཡིན་པ་ཡིན་ཙང་ཨ་ནི་འབྱུང་འགྱུར་གྱི་རེག་བྱ་ཟེར་ནས་མར་བཏོན་པ་རེད། ད་འབྱུང་བ་འགྱུར་བའི་རེག་བྱ་དེ་ག་རེ་ལབ་ན་ས་ཆུ་མེ་རླུང་། ཧ་གོ་སོང་། ས་ཆུ་མེ་རླུང་དེ་འབྱུང་བ་འགྱུར་བའི་རེག་བྱ། ཧ་གོ་སོང་། ད་མེ་རླུང་བྱས། ད་འདི་ལ་ཡང་དག་ཆ་ནོར་བསྡད་ཤག་ག་རེ་བྱས་སོང་དེ་ནས། ས་ཆུ་མེ་རླུང་འདུག་སེ་བྱས་རེད། མཁྱེན་སོང་། ཡ། ད་ས་ཟེར་ན་ག་རེ། ནང་པའི་གི་ཨ་ནི་སྲ་ཞིང་འཐས་པ་ཟེར། ད་མིང་བཏགས་ཤག་ས་ཡི་མཚན་ཉིད་ལ་སྲ་ཞིང་འཐས་པ། ཡིན། བརླན་ཞིང་གཤེར་བ་ཟེར། ཨ་ནི་མེ་ཡི་མཚན་ཉིད་ག་རེ། ཡང་ཞིང་ཚ་ཞིང་སྲེག་པ་ཟེར། ཨ་ནི་རླུང་གི་མཚན་ཉིད་ཡང་ཞིང་གཡོ་བ་ཟེར། ད་བྱས་ཙང་ད་འདི་མཚན་ཉིད་བཞག་སྟངས་འདི་ལ་ངོ་བོ་དང་བྱེད་ལས་གཉིས་སྟོན་གྱི་རེད་ཟེར། ད་དཔེར་ན་མེའི་མཚན་ཉིད་ཚ་ཞིང་ལབ་དེ་ཚ་བ་ལབ་ཡ་དེ་ངོ་བོ་སྟོན་གྱི་ཡོད། སྲེག་པ་ཟེར་དེ་བྱ་བ་སྟོན་གྱི་ཡོད། བྱས་ཙང་ཚ་བོ་ཡིན་པ་འདི་ཨ་ནི་ག་རེ། ངོ་བོ་བྱས། མེ་ཡི་ངོ་བོ་འདི་ག་རེ། ཚ་བོ་རེད། ཁོས་ལས་ཀ་ག་རེ་བྱེད་ཀྱི་ལབ་ན་སྲེག་པ། བྱས་ཙང་ངོ་བོ་དང་བྱེད་ལས་གཉིས་ཀྱི་ཐོག་ནས་ད་མིང་འདི་བཞག་འོང་ད། ཁ་སང་མཚན་ཉིད་འདི་བཞག་འོང་ད། འོ་འདི་རེད་ད། བྱས་ཙང་ཚ་ཞིང་སྲེག་པ། དཔེར་ན་སྲ་ཞིང་འཐས་པ། སྲ་བ་ལབ་ན་ག་རེ། མཁྲེགས་པོ་ཟེར་བ་ར། འཐས་པ། འོ་ད་འདུག་སེ་བྱས་ནས། བརླན་ཞིང་གཤེར་བ། བརླན་པ་ཡིན་པ་མ་ཟད་གཤེར་བ་རེད། ད་འདི་འདུག་སེ་བྱས་ནས་ཡང་ཞིང་གཡོ་བ། ཡང་པོ་ཡིན་པ་མ་ཟད་འགུལ་སྐྱོད་བཏང་ནས་གཡོ་བ། ད་འདུག་སེ་གཡོ་བའི་ལས་ཀ་བྱེད་ཀྱི་ཡོད་ཙང་འདུག་སེ་བྱས་ནས་ཨ་ནི་མཚན་ཉིད་འདི་གསུངས་པ་རེད་དོ། འོ་ད་འདི་འདྲ་རེད་ཤག་བྱས་ཙང་ད་འབྱུང་འགྱུར་གྱི་རེག་བྱ་འདི་ལ་ག་ཚོད་ཡོད་ཟེར་ན། ཨ་ནི་རེག་བྱ་འདི་ལ་དྲུག་ཁ་སང་དྲུག་ཡིན་ཟེར། དྲུག་ཡིན་ན་བརྒྱད། འདིར་ད་ག་ད་འཇམ་པའི་རེག་བྱ། རྩུབ་པའི་རེག་བྱ། ལྕི་བའི་རེག་བྱ། ཡང་བའི་རེག་བྱ། བཀྲེས་པའི་རེག་བྱ། སྐོམ་པའི་རེག་བྱ་ཟེར། ད་འདི་བར་དུ་ག་ཚོད་ཆགས་སོང་། བདུན་དོ། བདུན་དོ། ད་འཇམ་པའི་རེག་བྱ་འདི་ག་འདྲ་ཆགས་ཡོད་ལབ་ན། འབྱུང་བ་བཞི་ཡི་ནང་ལ། རེག་བྱ་འདི་ལ་འབྱུང་བ་བཞི་ཡི་ནང་ནས་ཆུ་དང་མེའི་ཁམས་འདི་འདུས་ཆེ་བ་ཡིན་ན། ཨ་ནི་འཇམ་པའི་རེག་བྱ་ཆགས་རེད། འཇམ་པོ་ཟེར་ཆགས་རེད། རྩུབ་པའི་རེག་བྱ་འདི་ཨ་ནི་ས་དང་རླུང་གི་ཨ་ནི་འབྱུང་བ་འདི་ཤས་ཆེ་བ་ཆགས་དུས་ཨ་ནི་རྩུབ་པའི་རེག་བྱ་འདི་ཆགས་རེད། རེག་བྱ་གི་ནང་ལོགས། ཨ་ནི་ལྕི་བའི་རེག་བྱ་འདི་ས་དང་ཆུ་ཡི་ག་ལབ་དགོས་རེད། རྡུལ་འདི་ཤས་ཆེ་བ་ཡོད་ན་ཨ་ནི་ལྕི་བའི་རེག་བྱ་ཆགས་རེད། ད་ཡང་བའི་རེག་བྱ་འདི་ག་རེ། མེ་དང་རླུང་། དེ་ཚོ་རེག་བྱ་ཡི་ནང་ནས་མེ་དང་རླུང་ཚུར་འདུས་པ་ཡིན་ན་ཨ་ནི་ཡང་བའི་རེག་བྱ། ད་འདུས་དགོས་རེད། དེ་ནས་རེག་བྱ་འབྱུང་བ་བཞི་ཀ་ཡོད་དེ། རླུང་གི་རེག་བྱ་དེ་ཤུགས་ཆེ་བ་ཡིན་དུས་ཨ་ནི་བཀྲེས་པའི་རེག་བྱ། དེ་བཀྲེས་པ་ཟེར་ན་ཧ་གོ་ར། གྲོད་ཁོག་ལྟོགས་པ། གྲོད་ཁོག་ལྟོགས་དུས་རླུང་གི་ད་འབྱུང་བ་བཞིའི་ནང་རླུང་དེ་ཤས་ཆེ་བ་ཡོང་བ་རེད་ཟེར། ད་སྐོམ་པའི་རེག་བྱ་ག་དུས་ག་རེ། མེ། ཨ་ནི་ཁ་སྐོམ་པའི་རེག་བྱ་བྱོས་ར། དེ་ག་རེ་ལབ་ན་མེ་ཡི་འབྱུང་བ་དེ་ཤས་ཆེ་བ་ཡོང་བ་རེད་ཟེར། ད་ གྲང་བའི་རེག་བྱ་འདི་ག་རེ་ལབ་ན་ཆུ་ཡི་ཨ་ནི་གྲང་བ་འདི་ཤས་ཆེ་བ་ཡོང་བ་རེད་ཟེར། འོ་ད་འདུག་སེ་བྱས་ནས་མཁྱེན་སོང་། ད་རེག་བྱ་འདི་ལ་འཇམ་པའི་རེག་བྱ་རྩུབ་པའི་རེག་བྱ། འཇམ་པོ་ཡོད་རེད་བ། རྩུབ་པོ་ཡོད་རེད། ལྕི་བ་ཡོང་བ་རེད། ལྕི་བ་ཟེར་ན་ཧ་གོ་རེད་བ། ལྗིད་ཁོག་ཚ་བོ་ཟེར་བ་དང་། ཧེ་ཝི་ཟེར་ཏེ་ཨིན་ཇི་ཟེར། ཡང་བ་ཟེར་ཏེ་ལའིཊ་ཟེར་བ། དེ་ནས་བཀྲེས་པ། མཁྱེན་སོང་། བཀྲེས་པ་ཟེར་གྲོད་ཁོག་ལྟོགས་པ། ཨ་ནི་སྐོམ་པའི་རེག་བྱ། དེ་ནས་གྲང་བའི་རེག་བྱ་ཟེར། འོ་ད་འདུག་སེ་བྱས་ནས་རེག་བྱ་འདི་ལ་བདུན་འདུག་སེ་བྱས་ནས་བཤད་པ་ད། ཡ་ད་དེ་རིང་འདིར་བཞག་མི་འགྲོ། དེ་རིང་ང་ཚོ་ག་རེ་བཤད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད། འདི་བཞི་འདི་བཤད་པ་ད། གསལ་པོ་ཆགས་སོང་། དྲི་བ་ཡོད་པས་ཁྱེད་རང་ཚོ། གསལ་པོ་ཆགས་སོང་། ཆགས་སོང་རྒན་ལགས། ད་ང་ཚོ་སང་ཉིན་དམིགས་བསལ་གྱི་ཨ་ནི་འབྱུང་བ་བཞིའི་སྐོར་ལ་འགྲེལ་བཤད་བརྒྱབ་ན་བསམ་སོང་། ཨ་ནི་རྗེས་མ་སང་ཉིན། སང་ཉིན་ཡོད་མ་རེད་ཁྱོད་ཚོ། སང་ཉིན་ང་ལ་ཡོད་སང་ཉིན། སང་ཉིན་ཡོད་ཡིན་ཟེར། སང་ཉིན་གཟའ་པ་སངས་རེད། སང་ཉིན་ཡོད་རེད་ལགས། སང་ཉིན་ག་མེད། ཡ་ཡ། ཨ་ད་ཡིན། དེ་རིང་འདིར་བཞག་འོང་། ཨ་ཁྱེད་རང་ཚོ་དྲི་བ་ཡོད་ན་གསུངས་དང་། དྲི་བ་མེད་ན་ནི་གྲོལ་བཏང་ན་འགྲིག་ངས་ནམ་རྒྱུན་རྟག་པར་བཤད་བསྡད་པ་འདི་རེད། ཁྱེད་རང་ཚོ་མ་གིར་བྲིས་བསྡད་དགོས་ར། ཨ་ནི་བྲིས་ཡ་དེ་ཨ་ནི་སོ་སོའི་གི་ཁ་ལོ་ར་ཅིག་བོད་ཡིག་སྒང་ད་བྲིས་དགོས་པ་རེད། དེ་དང་མཉམ་དུ་ལ་ཡང་སོ་སོའི་དབྱིན་ཇི་དང་ཨ་ནི་རྒྱ་ཡིག་དེ་འདྲ་ཤེས་ཀྱི་ཡོད་ན་དེ་བྲིས་ན་ཨ་ནི་ཡར་རྒྱས་འགྲོ་གི་རེད། ཨ་ནི་བྲིས་པ་ཡིན་ན་ག་རེ་བྲིས་ཡ་གི་རྩལ་ཡར་རྒྱས་འགྲོ་གི་རེད། ཨ་ནི་བྲིས་ཡ་གི་གོམས་གཤིས་ཡག་པོ་ཆགས་རེད། རྗེས་མ་ཡི་གེ་ག་འདྲས་བྲིས་དགོས་ན་བྲིས་སྟངས་ཁྱད་པར་ཆགས་དུས་ཨ་ནི་མི་ཡིས་ཅིག་བྲིས་རོགས་ལབ་ན་ལམ་སང་བྲིས་ཐུབ་མཁན་ཆགས་རེད། གཞན་མི་གཅིག་འདི་བ་ཛ་དྲག་ཡི་གེ་ཅིག་བྲིས་རོགས་ཅིག་ལབ་ན་གཞི་ནས་བསམ་བློ་བཏང་དགོས་མཁན་དེ་འདྲ་དང་ནམ་རྒྱུན་བྲིས་ཡ་གི་གོམས་གཤིས་མེད་པ་ཡིན་ཙང་ཨ་ནི་ཡོང་གི་ཡོད་མ་རེད། བྲིས་བསྡད་ཀྱི་ཡིན་ན་ཨ་ནི་ཁོ་བྲིས་ཡ་གོམས་གཤིས་ཡོད་དུས་ལམ་སང་བྲིས་བདེ་བོ་དང་ལབ་ཆོག་ཆོག་འདྲ་བོ་ཞིག་ཀླད་པ་ནང་འཆར་བདེ་པོ་ཞུ་ཆོག་རེད། མཁྱེན་སོང་། འོ་དེ་བྲིས་ཡ་གི་གོམས་གཤིས་དེ་དཔེ་ཡག་པོ་རེད། ཨ་ནི་བྲིས་ན་དྲན་པ་བརྟན་པོ་ཆགས་ཀྱི་རེད་ད། ག་ལ་བྲིས་པའི་སྒང་ལ་བསམ་བློ་བཏང་གི་བཏང་གི་བྲིས་དགོས་རེད་བ། ཨ་ནི་དྲན་པ་དེ་བརྟན་པོ་ཞིག་ཡོང་གི་རེད། བྱས་ཙང་བྲིས་ཡ་ཟེར་ཡ་དེ་ལ་སྣང་ཆུང་རྩ་བ་ཉིད་ནས་བྱེད་རྒྱུ་མེད། གྷན་དྷི་ཇི་གིས་ཨ་ནི་ཡི་གེ་བྲིས་ཡ་ལ་དཔེ་དང་དོད་གནང་ཡོད་ན་དམིགས་བསལ་གྱི་ཡི་གེ་བྲིས་པའི་སྒང་ལ་ཡིག་གཟུགས་ཡག་པོ་དགོས་ཀྱི་ཡོད་པ་དེ་འདྲའི་སྐོར་ལ་མང་པོ་གསུངས་ཡོད། གྷན་དྷི་གིས་ད་ལྟ་My Experiment with Truth ཟེར་ཞིག་འདུག་དེབ་ཅིག་དེའི་ནང་ལ་ཡིག་གཟུགས་སྐོར་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། མཁྱེན་སོང་། གྷན་དྷི་ཁོ་རང་ཡིག་གཟུགས་ཡག་པོ་མེད་ཟེར་བྱུང་དུས། ཨ་ནི་འདིའི་སྐོར་ལ་མང་པོ་གསུངས་ཡོད། ཡིག་གཟུགས་ཡག་པོ་དགོས་ཀྱི་ཡོད་ད་དེ་འདྲ་གསུངས་ཡོད་རེད་ད། མཁྱེན་སོང་། ཡིག་གཟུགས་ཡག་པོ་ཡོད་མཁན་དེ་ཨ་ནི་ད་གང་ལྟར་མ་འོངས་པ་ལ་ཡག་པོ་ཆགས་ཀྱི་ཡོད་པ་ད་དེ་འདྲའི་ཤེས་ཡོན་ཡག་པོ་ཆགས་ཀྱི་ཡོད་པ་ད་དེ་འདྲའི་སྐོར་ལ་མང་པོ་ཅིག་གསུངས་བཞག་ཡོད་ད། ཡ་ད་ག་རེ་ཡིན་ན་མ་ཡིན་ན་དེ་འདྲ་རེད། ཁྱེད་རང་ཚོ་ད་བྲིས་ཡ་གི་གོམས་གཤིས་དེ་ཡིན་གཅིག་མིན་གཅིག་འཇགས་དགོས། ཨ་ནི་བྲིས་ཡ་དེ་ད་ཅིག་ང་ཚོ་དཔེར་ན་དབྱིན་ཇི་འདྲ་བོ་བྱས་ན་དབྱིན་ཇི་གྷི་ར་མར་བསླབས་སོང་ན་འདི་བར་ལ་ཨེག་སར་སའིཛ་ལ་སྤྲད་དེ་སློབ་ཚན་རེད། སྦྱོང་བརྡར། ང་ཚོ་སྦྱོང་བརྡར་ཡོད་ན་སྐད་དེ་ཡག་པོ་ཆགས་དགོས་རེད། སྐད་དེ་བརྟན་པོ་ཆགས་དགོས་རེད། དེ་ནང་བཞིན་ང་ཚོ་བྲིས་བསྡད་ན་སྦྱོང་བརྡར་རག་པ་རེད། ཨེག་སར་སའིཛ་རེད། བྱས་ཙང་ང་རང་ཚོ་དབྱིན་ཇིའི་ཡི་གེ་བྲིས་བསྡད་ཀྱི་ཡིན་ན་བསྒྱུར་ཡ་དེ་བྱས་ན་རྗེས་མ་ཚིག་དེ་ཚོ་ཕྱུག་པོ་ཆགས། ཨ་ནི་ནམ་རྒྱུན་ཅིག་ཟ་བསྡད་ཀྱི་ཡོད་འཐུང་བསྡད་ཀྱི་ཡོད་ན་ཁ་ཐུག་དེ་ལ་དྲི་བ་ཞིག་བཏང་དུས་ཨ་ནི་ལབ་མ་ཤེས་མཁན་མང་པོ་ཡོང་གི་འདུག་ནམ་རྒྱུན་ཚང་མ་སོ་སོ་འདུག་ལྟ་ན་ཤེས་ཀྱི་ཡོད་ཟེར། ང་དབྱིན་ཇི་ཤེས་ཀྱི་ཡོད་བསམ་ས་རེད་དྲན་གྱི་རེད་ད། ཨ་ནི་བཤད་དགོས་ས་ཅིག་ལ་བཤད་མ་ཐུབ་ན་ཨ་ནི་ཚར་ཚར་ད། དགོས་ས་ལ་ཆད་པ་བཟོ་འདྲ་ཆགས་ད། ཡར་ལངས་ནས་དེ་བ་ཅིག་ལངས་ནས་ད་བོད་སྤྱི་པའི་དོན་དག་ལ་ཅིག་བཤད་ཤོག་ཅིག་བཤད་ཤོག་དབྱིན་ཇི་སྐད་དུ་བཤད་ཤོག་ལབ་ད་ནི་འདར་དེ། ཁྱེད་ཚོ་ད་ལྟ་གྲ་སྒྲིག་བྱེད་མི་དགོས་ནས་ག་དུས་བཤད་ཤོག་ཟེར་ན་དེ་ཉིན་མོ་དེ་ལངས་ནས་བཤད་ཐུབ་ཡས་ཀྱི་དུས་ཚོད་ཅིག་སླེབས་དུས་ཨ་ནི་དངོས་གནས་དྲང་གནས་ད་རང་རྐྱ་འཕེར་བ་ཟེར་དེ་རེད་ད། ད་ཅིག་བཤད་ཤོག་ཟེར་དུས་ཙམ་པ་ལ་ཨ་ནི་གཞི་ནས་གྲ་སྒྲིག་བྱས་ནས་ད་ཅིག་བྱེད་དགོས་ཡས་ཀྱི་གནས་སྟངས་དེ་ཆགས་འོང་དུས་ཨ་ནི་ད་སྐྱོ་བོ་ཞེ་དྲག་རེད། ད་དེ་ཙམ་གྱི་ཤེས་ཡོན་ད་ཁོ་ཡིག་ཚད་འཁྱོལ་ཐུབ་འཁྱོལ་ཐུབ་འགྲོ་དེ་ཨ་ནི་འདི་འདྲས་འདི་འདྲས་བྱས་ནས་འབུམ་རམས་པ་བར་དུ་འགྲོ་ཤེས་ན་ཨ་ནི་ཁོ་ཧ་ལས་ཡ་དེ་འདྲས་གང་ཡོད་མ་རེད། ད་ཞེ་དྲག་ཞེ་དྲག་མཁྱེན་སོང་། འོ་དེ་འདྲས་འདྲ་བོ་བྱས་ད་དངོས་གནས་མཁས་པའི་དབང་པོ་ཟེར་ཡ་དེ་ག་དུས་ཡིན་ན་ཡང་ཁོ་གྲ་སྒྲིག་ཨང་སང་ཡོད་དེ་བ་ག་དུས་བཤད་ལ་ག་བ་ལ་བཤད་ཟེར་ན་བཤད་ཆོག་ཆོག་འདྲ་ཞིག་དགོས་རེད་ད། མི་དེ། ཨ་ནི་ཁོ་རང་གི་འདི་ལས་ཀ་ག་རེ་ག་སློབ་སྦྱོང་བྱས་ན་འདི་རིགས་གཞི་རྐང་འཛིན་ཟེར་ཆགས་འགྲོ་གི་ར། རིགས་གཞི་རྐང་འཛིན་ཟེར་དེ་ངོ་མ་དེ་རེད་ད། དངོས་གནས་རང་རྐྱ་འཕེར་བ་ག་བ་ལ་བཤད་ཤོག་ག་དུས་བཤད་ཤོག་ཟེར་ན་བཤད་རྒྱུ་ཡོད་བ། འོ་ད་དེའི་སྒང་ལ་དཔེ་དྲི་བ་སླེབས་སོང་ན་ཨིན་ཇིའི་སྐད་ཆ་བརྗོད། This is my field ཟེར་ཨིན་ཇིའི་ཚིག་འདི་ངའི་གི་ད་སློབ་སྦྱོང་བྱེད་ས་གི་འདི་རེད། འདིའི་སྒང་ལ་ང་རང་རྐྱ་འཕེར་བ་ཡོད་ཟེར་བ་ད་རིགས་གཞི་རྐང་འཛིན་ཡོད་ཟེར། བྱས་ཙང་ཁྱེད་རང་ཚོ་བོད་ཡིག་སྒང་ལ་ཁྱེད་རང་ཚོ་རིག་གཞི་རྐང་འཛིན་གནང་དགོས་རེད། བོད་ཡིག་དང་འབྲེལ་བ་ཡོད་པ་དང་ད་བོད་ཡིག་དང་འབྲེལ་བ་ཡོད་པའི་ནང་ཆོས་རིགས་དང་གང་ག་ཐོག་ལ་དྲི་བ་ཅིག་སླེབས་ན་དེ་འདྲའི་སྒང་སླེབས་དུས་ནམ་ལངས་འགྲོ་ཡ་དགོས་རེད། ག་རེ་སྐོར་ལ་བཤད་ལབ་ན་བཤད་རྒྱུ་ཡོད་པ་ཞིག་བཟོ་དགོས་རེད། དེ་ན་ཁྱེད་རང་ཚོ་རང་རྐྱ་འཕེར་བ་རེད་ད། རེད་བ། འོ་དེ་འདྲས་ཞིག་བཟོ། ད་ཡང་སོ་སོའི་གི་ཕིལ་ཌི་མ་ཡིན་པ་སོ་སོའི་གི་སློབ་སྦྱོང་བྱེད་ས་གི་ཞིང་ད་ས་ཆ་འདྲ་བོ་མ་ཡིན་པ་གཞན་དག་སློབ་སྦྱོང་གཅིག་སྐོར་ལ་དྲི་བ་བཏང་ན་ཨ་ནི་ལན་རྒྱབ་མ་ཐུབ་པ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད། ད་ལན་རྒྱབ་ཐུབ་ན་ནི་ཡག་པོ་རེད། རྒྱབ་མ་ཐུབ་ན་ཡང་གནད་འགག་གང་ཡང་ཡོད་མ་རེད། འོ་འདི་ཁྱེད་རང་ཚོ་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། ད་དམིགས་བསལ་གྱི་ད་བོད་ཡིག་རེད། ཁྱེད་རང་ཚོ་བོད་ཡིག་སྡེ་ཚན་གྱི་སློབ་མ་རེད། བོད་ཡིག་ཡག་པོ་དགོས་གལ་ཆེན་པོ་རེད། བོད་པ་རེད། གལ་ཆེན་པོ་རེད། དེ་ཡིན་ནའི་དེ་དང་མཉམ་དུ་ལ་ང་རང་ཚོ་འཛམ་བུ་གླིང་ནང་ལ་བསྡད་དགོས་ཀྱི་རེད། བོད་སྤྱི་པའི་དོན་དག་བསྡད་དགོས་རེད། བོད་ཀྱི་རྩ་དོན་བསྡད་དགོས་ཀྱི་རེད། དེ་ནས་གནས་དགོས་ཡ་ལ་ང་རང་ཚོ་ངེས་པར་དུ་ཕྱི་རྒྱལ་གྱི་མིའི་སྐད་དེ་ཤེས་དགོས་ཡ་གལ་ཆེན་པོ་རེད། འདིའི་ནང་ནས་ད་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་པའི་སྐད་དེ་དབྱིན་ཇིའི་སྐད་དེ་ཆགས་ཡོད་རེད། དེ་དངོས་གནས་དྲང་གནས་སོ་སོའི་གི་མི་རིགས་ཀྱི་ད་ཅིག་རྩ་དོན་གྱི་དོན་དག་འགྲེལ་བཤད་རྒྱག་དགོས་བྱུང་ན་འདྲ། རིག་གཞུང་འགྲེལ་བཤད་རྒྱག་དགོས་བྱུང་ན་ག་རེ་འགྲེལ་བཤད་རྒྱག་དགོས་ན་དེ་མ་ཆུ་རྒྱུག་རྒྱུག་འདྲ་བོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། གཞན་མ་གཏོགས་ང་ཚོ་འཛམ་བུ་གླིང་དང་མཉམ་དུ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་སོ་སོའི་རིག་གཞུང་ག་ཚོད་ཡག་པོ་ཡོད་ལབ་ན་ག་ལེ་ག་ལེ་ཨ་ནི་རིག་གཞུང་དེ་མེད་པ་ཆགས་འགྲོ་ཡ་དང་ཤི་འགྲོ་ཡ་ཆགས་འགྲོ་གི་ད། མཁྱེན་སོང་། རིག་གཞུང་དེ་གསོན་པོ་དང་གནས་ཐུབ་ཡ་ཆགས་ཡ་ལ་ནི་འཛམ་བུ་གླིང་མཉམ་དུ་འགྲོ་ཐུབ་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ཁྱེད་རང་ཚོ་ལག་པ་ཡོད་རེད། ད་མ་འོངས་པ་ད་སྔོན་མ་སྔོན་མ་མི་ཐོག་དེ་ཚོ་གིས་ང་ཚོའི་མཇིང་པ་སྒང་ལ་ཚུར་གཡུག་འོང་བ་རེད། མཇིང་པ་སྒང་ལ་གཡུག་ལ་འདི་འདྲའི་སྤྲད་ངེས་གལ་ཡོད་མ་རེད། ང་ཚོའི་སྒང་ལ་བབས་འགྲོ་བ་རང་བཞིན། ད་ང་ཚོའི་གི་མི་རབས་འདི་ནི་ཁྱེད་རང་ཚོའི་མི་རབས་སྒང་ལ་ག་ལེ་ག་ལེ་བབས་ཡོང་བ་རེད། མ་འོངས་པ་ཁྱེད་རང་ཚོས་ནི་བོད་ཀྱི་གཞུང་གི་ད་ག་ལེ་ག་ལེ་བོད་གཞུང་ནང་ལོགས་ལ་སྤྱི་འཐུས་སླེབས་ཀྱི་ཡོད་ན་སྲིད་སྐྱོང་སླེབས་ཀྱི་ཡོད་ན་ག་རེ་སླེབས་ཀྱི་ཡོད་ན་ད་མ་འོངས་པ་བོད་པའི་མི་ཐོག་ཁྱོད་ཚོ་གིས་འཛིན་འགྲོ་བ་རེད། ད་ག་ལེ་ག་ལེ་འོ་འདུག་སེ་བྱས་ནས་འགྲོ་ཡ་རེད། ད་མཇིང་པ་སྒང་ལ་ག་ལེ་ག་ལེ་བབས་ཡོང་བ་རེད། སུ་གཅིག་གི་བསམ་བློ་ལ་ཡོད་མ་རེད། ད་ང་ཚོ་འདྲ་བོ་ཡིན་ན་ང་ཆུང་དུས་སྒང་ལ་ང་དགེ་རྒན་བྱེད་དགོས་བསམ་པ་བསམ་བློ་དེ་འདྲ་གཉིད་ལམ་ནང་བཏང་མྱོང་གི་ཡོད་མ་རེད། ད་ཡོད་མ་རེད། ད་ཁོ་དེ་འདྲ་ཆགས་འགྲོ་བ་རེད། ག་ལེ་ག་ལེ་ག་ལེ་ཁོ་མཇིང་པ་ལ་སླེབས་འགྲོ་རེད། ད་རང་བཞིན་གྱིས། ཡ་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 ཟེར། ད་ཁོ་བོད་པའི་སྤྱི་ཚོགས་ནང་འགན་དེ་ག་ལེ་ག་ལེ་ག་ལེ་ཁོ་སླེབས་ཡོང་བ་ད། ཁོ་འགྲོ་སྟངས་རེད། ད་འདི་ཆོས་ཉིད་རེད། མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཞིག་རེད། ཡ་ཡ་ད་ག་ཡིན། ཞུ་དོན་བྱའོ། ལགས་སོ་རྒན་ཐུགས་རྗེ་ཆེ། ད་ཁྱེད་ཚོ་ཕར་བྲིས་ཨ། བྲིས་ནས་ཨ་ནི་ད་བྱུང་ན་ད་དུང་འདི་སྒང་ལ་ཨིན་ཇི་ནང་བྲིས་ཐུབ་ན་བོད་ཡིག་ད་དང་པོ་བྱས། དང་པོ་འདིར་ད་དང་པོ་དེ་བོད་ཡིག་ད། ཨ་ནི་དེ་ནས་གཉིས་པ་གསུམ་པ་ཨིན་ཇི། ཨ་ནི་ཧིན་དི་སྒང་ལ་བྲིས་ཡོད་ཤིང་ཨ་ནི་ཧིན་དི། ཨ་ནི་ད་རྒྱ་གར་གྱི་ཡུལ་སྐད་གཞན་དག་ཡོད་རེད། ད་ལྷོ་ཕྱོགས་སྐད་དེ་ཚོ་བྲིས་ཤིང་ཡོད་ན་ཡག་པོ་ཞིག་རེད། ད་དེ་ནས་མ་བྱུང་ན་སྐད་ཡིག་གཉིས་དེ་སྤུས་དག་པོ་བཟོས། མཁྱེན་སོང་། བོད་ཡིག་ཨིན་ཇི། ད་ཧིན་དི་དེ་གལ་ཆེན་པོ་རེད། རྒྱ་གར་ནང་བསྡད་མཁན་ཡིན་ན། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་ད་ཡིན། ཐུགས་རྗེ་གནང་།